ད་ཐུབ་པ་གིས་ག་རེ་གསུངས་པ་རེད། ཨ་ནི་གནས་སྐབས་ཨ་ནི་འདི་ཤིང་སྡོང་འདིའི་འོག་ལ་ཨ་ནི་ངལ་གསོ་བརྒྱབ་ནས་ཡང་བསྐྱར་ཕར་ཁྱེད་རང་གི་ནང་ལ་ཨ་ནི་ཁྱེད་རང་གི་ཁྱིམ་ལ་ཕེབས་ཀྱི་རེད་ལབ་ནས་ད་མར་ཐུབ་པ་དེ་གིས་གསུངས་པ་རེད། त्यक्त्वा हि श्रमसन्तापमस्यतीरतरोरधः। अधुनैव निजं धाम सहास्माभिर्गमिष्यसि। ད་འདི་ཁ་སང་བར་དུ་ཞུ་གྲུབ་པ་རེད། इत्युक्ते मुनिना देवी सिक्तैवामृतवृष्टिभिः। अवाप्तजीवितधृतिस्तत्याज भयं सम्भ्रमम्। इति ཞེས་དེ་ལྟར། इति उक्ते སྨྲས་པ་ན། སུ་ཡིས་སྨྲས་པ་རེད། मुनिना उक्ते དེ་ལྟར་ཐུབ་པས་ཀྱིས་སྨྲས་པ་ན། इति मुनिना उक्ते སུ་ལ་ལབ་པ་རེད། देवी འདི་ད་ལེགས་སྦྱར་གྱི་འབྲི་སྟངས་འདི་ག་རེ་རེད། ཨ་ནི་འདི་སྔོན་ལ་ངས་ཐེངས་མ་གཅིག་དཔེ་མཚོན་དཔེ་བཏབ་བསྡད་པ་ལབ་པ་རེད། ཨ་ནི་དཔེར་ན་ཨ་ནི་སློབ་ཕྲུག་གིས་རྒན་ལགས་ལ་དྲིས་པ་ན་རྒན་ལགས་ཀྱིས་ལན་བརྒྱབ་རེད་ལབ་ཡ་ཞིག་ཡིན་ན་སམ་སྐྲིཏ་ལ་ཨ་ནི་छात्रैः पृष्टः शिक्षकः ཨ་ནི་अवदत् འདུག་ལབ་ཀྱི་རེད། འདི་ནང་བཞིན་ཨ་ནི་ཐུབ་པ་གིས་ལབ་བཞག་པ་དེ་འདྲས་ཀྱི་རྒྱལ་མོ་བཙུན་མོ་དེ། ད་དེ་ལ་ཡང་རྣམ་དབྱེ་དང་པོ་དེ་ག་རེ་देवी རེད། རྣམ་དབྱེ་དང་པོ་དེ་ག་རེ་བྱས་གལ་ཆེན་པོ་ཆགས་ཡོད་ལབ་ན་རྣམ་དབྱེ་དང་པོ་སླེབས་པ་དང་ལམ་སང་བྱ་ཚིག་སླེབས་ཀྱི་ཡོད་རེད། འདི་ཙང་དེ་देवी འདིའི་འོག་ལ་བྱ་ཚིག་ཏག་ཏག་तत्याज ཏག་ཏག་སླེབས་ཀྱི་ཡོད་རེད། བྱས་ཙང་སམ་སྐྲིཏ་ལ་ད་བྱ་བ་པོ་དེ་རྣམ་དབྱེ་དང་པོ་རང་བཞིན་གྱིས་ད་འདི་འབྲི་དགོས་རེད། ད་གལ་སྲིད་ད་ཅིག་ passive voice ཡིན་ན་སྐད་ཆ་ལོགས་ཀ་ར། འདི་མ་གཏོགས་ཨ་ནི་ཚང་མ་རྣམ་དབྱེ་དང་པོ་འབྲི་གི་ར། देवी རྣམ་དབྱེ་དང་པོ་ཏག་ཏག་देवी ཡོད་རེད། देवी तत्याज। इति मुनिना उक्ते ད་ཐུབ་པ་གིས་དེ་འདྲའི་ལབ་དུས་ཙམ་པ་ལ་ལབ་པ་ཡིན་ཙང་ཨ་ནི་देवी ལྷ་མོ་དེ་ག་འདྲ་འདྲ་ཆགས་ཟེར། ལྷ་མོ་དེ་ལ་सिक्ता ད་དེ་རང་ངས་དཔེ་བཞག་རེད། अमृतवृष्टिभिः सिक्ता इव देवी। देवी དེ་རྣམ་དབྱེ་དང་པོ་གི་གཅིག་ཚིག་ཡིན་པ་ནང་བཞིན་དེ་ལ་ག་རེ་ཆགས་རེད། सिक्ता རྣམ་དབྱེ་དང་པོ་གི་གཅིག་ཚིག་རེད། सिक्ता इव अमृतवृष्टिभिः। अमृत བདུད་རྩི། ད་བོད་སྐད་ལ་ཁ་ཐུག་ཡིན་ད་འཆི་མེད་ར། འཆི་མེད་ཀྱི་ཆར་པ། བདུད་རྩི་གི་ཆར་པ། བདུད་རྩི་གི་ཆར་པ་གིས་सिक्ता དྲངས་པ་ནང་བཞིན་དྲན་པ། ཆུ་དྲངས་པ་ལ་སམ་སྐྲིཏ་ལ་सिक्ता ལབ་ཚིག་འདི་བེད་སྤྱོད་བཏང་ར། བདུད་རྩི་གིས་དྲན་པ་ནང་བཞིན་བདུད་རྩི་གི་ཆུ་གིས་བླུགས་པ་ནང་བཞིན་དེ་འདྲས་ཀྱི་ལྷ་མོ་དེ། ཡང་བསྐྱར་རྣམ་དབྱེ་དང་པོ་འདི་ལ་ག་རེ་རེད། अवाप्तजीवितधृतिः। अवाप्तजीवितधृतिः। འདི་ཡང་རྣམ་དབྱེ་དང་པོ་གི་ཚིག་ཟིན་རེད། देवी अवाप्तजीवितधृतिः अमृतवृष्टिभिः सिक्ता इव देवी भयसम्भ्रमं तत्याज। རྣམ་དབྱེ་དང་པོ་རྣམ་དབྱེ་གཉིས་པ་བྱ་ཚིག་དཔེ་སྟབས་བདེ་པོ་རེད། ད་ལྷ་མོ་འདི་ག་འདྲ་ཆགས་རེད། ལྷ་མོ་འདི་གིས་ད་འཚོ་བ་དང་ཨ་ནི་བརྟན་པ་ཐོབ་རེད། ལྷ་མོ་देवी कीदृशी देवी अवाप्तजीवितधृतिः। ད་གིན་ད་ཁོ་རང་སྲོག་དང་བྲལ་བ་ནང་བཞིན་ཆགས་བསྡད་ཡོད་རེད། བརྟན་པ་ཉམས་བསྡད་ཡོད་རེད། ད་ད་ལྟ་ཐུབ་པ་འདི་གིས་ཨ་ནི་ཡང་བསྐྱར་ཁྱེད་རང་གི་ནང་ལ་ཁྱེད་རང་ཕེབས་ཀྱི་རེད་ལབ་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་ད་སྲོག་དང་དེ་ནས་བརྟན་པ་གཉིས་ཀ་ཐོབ་བསྡད་པ་དེ་འདྲས་ཀྱི་ལྷ་མོ་དེ། अवाप्तजीवितधृतिः अवाप्तं जीवितं धृतिः धैर्यं च यया सा अवाप्तजीवितधृतिः सा देवी भयसम्भ्रमं। भय འཇིགས་པ། འཇིགས་པ་དང་ཨ་ནི་सम्भ्रम གཡོ་བ། ཨ་ནི་འཇིགས་པའི་གི་ད་གཡོ་བ་དེ་तत्याज སྤངས་པ་རེད། तत्याज ཡང་བསྐྱར་ལྐོག་གྱུར་གྱི་འདས་པ་རེད། ལིཊ་ལཀར། तत्याज तत्यजतु तत्यजु। देवी तत्यज। इत्युक्ते मुनिना देवी सिक्तैवामृतवृष्टिभिः अवाप्तजीवितधृतिस्तत्याज भयसम्भ्रमम्। भयसम्भ्रमम् རྣམ་དབྱེ་གཉིས་པ་རེད། བྱ་བ་པོ་བྱ་ཚིག་རྣམ་དབྱེ་གཉིས་པ། ཐུབ་པས་འདི་བརྗོད་ལྷ་མོ་ནི། བདུད་རྩིའི་ཆར་གྱིས་བྲན་པ་བཞིན། འཇིགས་པའི་ཀུན་རྨོངས་བཏང་གྱུར་ཅིང་། སྲོག་ནི་འཛིན་པ་རྙེད་པར་འགྱུར། ད་འདི་ལ་ཐུབ་པས་ད་ཡ་གི་ལ་སམ་སྐྲིཏ་ལ་ཚིག་མུ་ནི་ཡོད་རེད། རྣམ་དབྱེ་གསུམ་པ་ལ་मुनिना། ནི་འདི་ལ་འདི་དེ་ལྟར་ཞེས་ཀྱི་དོན་དེ་ར། ད་བྱས་ཙང་སམ་སྐྲིཏ་ཀྱི་ཞེས་སམ་སྐྲིཏ་ཀྱི་इति ཡོད་ན་ད་བོད་སྐད་ལ་སྟབས་བདེ་པོ་སྐབས་འགར་དེ་ལྟར་བསྒྱུར་གྱི་ཡོད་རེད། སྐབས་འགར་ནི་ཞེས་བསྒྱུར་གྱི་ཡོད་རེད། སྐབས་འགར་འདི་ཡོད་རེད། སྐབས་འགར་དེ་སྐད་ཡོད་རེད། ད་འདི་ཙང་ཁོ་བོད་སྐད་ལ་ག་རེ་སྟབས་བདེ་པོ་ཡོད་ནང་བཞིན་འདི་བེད་སྤྱོད་བཏང་གི་འདུག་འདི་ང་ཚོ་གི་ད་སེམས་ལ་བཞག་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཐུབ་པས་འདི་བརྗོད་ལྷ་མོ་ནི། བདུད་རྩིའི་ཆར་གྱིས་བྲན་པ་བཞིན། བདུད་རྩིའི་ཆར་ལ་ད་སམ་སྐྲིཏ་ལ་ཚིག་སྒང་ལ་ག་རེ་རེད། अमृतवृष्टिः། ད་རྣམ་དབྱེ་གསུམ་པ་གི་མང་ཚིག་ལ་अमृतवृष्टिभिः། བྲན་པ་ད་सिक्ता ལ་འདི་བྲན་པ། དཔེར་ན་ཞིང་ལ་ཆུ་བྲན་པ་ད་བྲན། མདོར་ན་ཆུ་གིས་སྦང་བ་ལ་གོ་དགོས་ར། བྲན་པ་བྲན་པ་इव བཞིན་དུ། འཇིགས་པའི་ཀུན་རྨོངས་བཏང་གྱུར་ཅིང་། འཇིགས་པ་भय། ད་सम्भ्रम དེ་དེ་ལ་ཀུན་རྨོངས་བྲིས་འདུག་ཡ། དེ་ནམ་རྒྱུན་सम्भ्रम དེ་བོད་སྐད་ལ་བསྒྱུར་ཙམ་པ་ལ་རྟབ་རྟབ་པོར་བྱེད་པ་དང་དངངས་སྐྲག་སྐྱེས་པ་དང་འདི་འདྲས་ལ་བྲིས་པ་ར། རྟབ་རྟབ་པོ་ནམ་རྒྱུན་सम्भ्रम དེ་རྟབ་རྟབ་པོ་བྲིས་བཞག་གི་རེད། དེ་ལ་ཀུན་རྨོངས་བྲིས་འདུག་ सम्भ्रम। सम्भ्रम। तप्་तप्་པོ། ད་ཛ་ཀུ་མོང་བྲིས་དོ། འཇིགས་པ་དང་ནི་ཀུན་ཏུ་རྨོངས་པ། ད་འཇིགས་པ་དང་ཏབ་ཏབ་པོ་བྱེད་པ་དངངས་སྐྲག་སྐྱེ་ཡ་འདི་སྤངས་བཏང་གྱུར་ཅིང་། ད་དེ་ཅག་སྤངས་ནས་ཨ་ནི་ད་ལྷ་མོ་འདི་ག་རེ་རེད། ཨ་ནི་སྲོག་ནི་སྲོག་དང་ད་སྲོག་ནི་འཛིན་པ་རྙེད་པར་འགྱུར་ལ་འདི་རེད། ད་སྔོན་དེ་ན་སྲོག་དང་བརྟན་པ་གལ་སྲིད་སྟབས་བདེ་པོ་བྱས་པ་ན་སྲོག་དང་བརྟན་པ་ཐོབ་པར་འགྱུར་བྲིས་ན་ཡག་པོ་འདུག་ཨ་ཝཔ་ད་ཇི་བི་ད་དྷྲི་ཏི། དྷྲི་ཏི་འདི་སྐབས་སུ་བརྟན་པ་བརྟན་པ་ལ་གོ་དགོས་ར། ཡང་ན་ད་སྲོག་དང་བརྟན་པ་རྙེད་པ་ཡིས། རྙེད་གྱུར་མེད། ཨ་ནི་འཇིགས་པ་ཏབ་ཏབ་བཏང་བར་འགྱུར་འགྲོ་འདི་ཆགས་ཀྱི་འདུག་ད་ཁོ་ལེགས་སྦྱར་ནང་བཞིན་འགྲོ་སྟངས་བྱས་པ་ལེགས་སྦྱར་ནང་བཞིན་བྲིས་དུས་ཙམ་པ་ད་བོད་སྐད་ལས་ཞེ་དྲག་སྟབས་བདེ་པོ་ཆགས་ཀྱི་ཡོད་མ་རེད། སྲོག་དང་བརྟན་པ་རྙེད་གྱུར་མེད། འདི་ཆ་རེད། ཨ་ཝཔ་ད་ཇི་བི་ད་དྷྲི་ཏིས་ཏད་ཏྱ་ཛ་བྷ་ཡ་སམ་བྷྲ་མ། ད་འདི་བ་ལ་ལ། ད་འདི་བོད་སྐད་ལ་འགྲིག་ས་རེད། ཕལ་ཆེར་གྱི་ལ་རྣམ་ཁོ་རེ་རེ་སོ་སོ་བྱས་ན་ཡག་པོ་འདུག་སོ་སོ་བྱས་ན་ཡག་པོ་འདུག་ལ། འཇིགས་དང་ཀུ་མོ་ལ། འདི་འདྲའི་ང་ཚོ་གི་ལེགས་སྦྱར་གྱི་ཚིག་ཏུ་འདི་བོད་སྐད་ལ་བྲིས་ཙམ་པ་འདི་འདྲའི་དཔེ་མོ་ཆགས་བསྡད་ཡོད་རེད། སྤྱིར་བཏང་སྔོན་བྱས་ན་ད་རྣམ་དབྱེ་ཁོ་ན་མ་བྱས་ན་ཡག་ཤོས་ཆགས་ཀྱི་རེད། རྣམ་དབྱེ་ཁོ་ན་མ་བྱས་དུས་ཙམ་པ་ལ་དེ་ནས་འཇིགས་པ་ཏབ་ཏབ་བཏང་བར་འགྱུར་འགྲོ་བྲིས་ན་ཁྱད་ཡོད་མ་རེད། ཁོ་འདི་ན་རྣམ་དབྱེ་ཁོ་ན་མ་བྱས་ན་འདི་ལ་ད་རྣམ་དབྱེ་འདི་སོ་སོའི་ག་རེ་བྱ་ཆགས་ཀྱི་རེད། श्रुत्वैतत् त्रिदिवव्यापि धातुश्चरितमद्भुतं राज्ञा सत्त्वदयां ज्ञातुं वासवः समुपाययौ। श्रुत्वा एतत्, एतत् श्रुत्वा। श्रुत्वा एतत्, एतत् किं श्रुत्वा? अद्भुतं चरितं श्रुत्वा། ཐོས་ནས། ག་རེ་ཐོས་པ་རེད། ཐོས་ཡ་གི་དངོས་པོ་འདི་རྣམ་དབྱེ་གཉིས་པ་ཆགས་ཡོད་ར། एतत् འདི། ག་རེ་འདི། ཨ་ནི་བྱང་ཆུབ་སེམས་དཔའ་གི་གཏོང་བ་པོ་དེ་ཡི་གི་སྤྱོད་པ་རྨད་དུ་བྱུང་བ་དེ། एतत् चरितं། སྤྱོད་པ་འདི་ག་རེ་རེད། རྨད་དུ་བྱུང་བ། अद्भुतं། སྤྱོད་པ་རྨད་དུ་བྱུང་བ་ཡིན་པ་ཙམ་མ་ཟད་ད་དུང་ག་རེ་རེད། ཨ་ནི་ལྷ་ཡུལ་ལ་ཁྱབ་བསྡད་པ། त्रिदिवव्यापि། त्रिदिवव्यापि། त्रिदिव དེ་ལྷ་ཡུལ་ལ་གོ་དགོས་ར། སུམ་རྩེན་ལ་ཁྱབ་བསྡད་པ། སུམ་རྩེན་ལ་ཁྱབ་པའི་ཨ་ནི་སྤྱོད་པ་རྨད་དུ་བྱུང་བ་འདི་སུའི་སྤྱོད་པ་རེད་ལབ་ན་धातु། धातु। धातु। दानपते। दानपते श्री, མིང་ངས་ཅི་མ་ཤེས། श्री ཇ་ཡ་ག་རེ། ལ། མ་རེད་མ། དཔལ་གྱི་སྡེ། श्री དཔལ་གྱི་སྡེ། ག་རེ། དྲན་པ་ཞིག་ཁྱེད་ཚ་དེ་འདྲ་རྒྱབ། ལ། སི་རི་སེ་ན་དཔལ་གྱི་སྡེ་ར་དཔལ་གྱི་སྡེ། སི་རི་སེ་ན་སི་ཡ། दानपते श्रीसेनस्य एतत् चरितम् अद्भुतं श्रुत्वा। མདོར་ན། དཔལ་གྱི་སྡེ། སྦྱིན་པ་པོ་དཔལ་གྱི་སྡེ་གི་སྤྱོད་པ་རྨད་དུ་བྱུང་བ་འདི་ཨ་ནི་སུམ་རྩེན་ལ་ཁྱབ་པ། ལྷ་ཡུལ་ལ་ཁྱབ་པ་དེ་श्रुत्वा ཐོས་ནས། སུས་ཐོས་པ་རེད། वा स व། ད་མདོར་ན་སཾ་སྐྲྀཏ་ལ་བྱེད་པ་པོ་དེ་རྣམ་དབྱེ་དང་པོ་ཡོད་ར་མ་འོ་ལ། वा स व श्रुत्वा། वा स व འདི་ལྷ་ཡི་རྒྱལ་པོ་བརྒྱ་བྱིན་ལ་གོ་ར། वा स व། इन्द्र། བརྒྱ་བྱིན་གྱིས་ཐོས་ནས། བརྒྱ་བྱིན་གྱིས་ཐོས་ནས་ད་ག་རེ་ཚོད་ལྟ་བྱས་ཀྱི་འགྲོ་དགོས་རེད། ཨ་ནི་རྒྱལ་པོ་འདི་སེམས་ཅན་ལ་ག་ཚོད་ཀྱི་སྙིང་རྗེ་ཡོད་པ་འདི་སྙིང་རྗེ་འདི་ཚོད་དཔག་བྱས་ཆེད་དུ། राज्ञा། राज्ञा རྣམ་དབྱེ། राजन् གྱི་རྣམ་དབྱེ་དྲུག་པ་གི་གཅིག་ཚིག་ར་ལ། राजन् གྱི་རྣམ་དབྱེ་དྲུག་པ་གི་གཅིག་ཚིག་རེད། དེ་ནས་རྣམ་དབྱེ་དྲུག་པ་གཅིག་ཚིག་ལ་राज्ञा། རྒྱལ་པོ་ཡི། རྒྱལ་པོ་གིས་ག་རེ་ལྟ་ཡ་ཡོད་རེད། सत्त्वदया། ནི་འདི་सत्त्व་ད་བོད་སྐད་བསྒྱུར་ཏེ་ཏོག་ཏག་ཏག་མེད་པ་འགྲོ་འདུག་སེམས་ཅན་ལ་ཡོད་པའི་སྙིང་རྗེ། སེམས་ཅན་གྱི་སྙིང་རྗེ། सत्त्वदया། སེམས་ཅན་གྱི་སྙིང་རྗེ་ཤེས་ཡ་གི་ཆེད་དུ། ज्ञातुं། ज्ञातुं ཤེས་ཡ་གི་ཆེད་དུ། सत्त्वदयां भूतकृपां भूतेषु सत्त्वेषु सत्त्वेषु भूतेषु प्राणिषु दया། རྣམ་དབྱེ་གཉིས་པ་ལ་दयां ཆགས་ར། दयाम् अनुकम्पाम् ज्ञातुम् ཤེས་ཡ་གི་ཆེད་དུ། भेत्तुम् वा स व། वा स व འདི་ད་བརྒྱ་བྱིན་ལ་གོ་ར། देवराज इन्द्र। देवराज इन्द्र। སམུ་པ་ཡ་ཡོ། ལྷག་པ་རེད། སླེབས་པ་རེད། ཨ་ཡ་ཡོ། ཨ་ག་ཆད། ས་མ་ག་ཏ། སླེབས་པ་རེད། ས་མ་ག་ཏ། ཨ་ཡ་ཡོ། ཨ་ཡ་ཡ་ཏུ། ཨ་ཡ་ཡོ། ད་དེ་མདོར་ན་ལིཊ་ལ་ཀར་འདི་ག་ཚོད་ཀྱི་གལ་ཆེན་པོ་ཡིན་པ་འདི་ང་ཚོ་གིས་ད་རྐང་པ་རེ་རེ་ལ་ལིཊ་ལ་ཀར་མཐོང་ཡ་འདུག་དེ་ཡིན་ཙང་ད་དེ་འདྲའི་གལ་ཆེན་པོ་འདི་ང་ཚོ་གིས་མ་སྦྱངས་ན་ད་ག་པར་འགྲིག་གི་རེད། ཨ་ཡ་ཡོ། ཨ་ཡ་ཡ་ཏུ། ཨ་ཡ་ཡོ། ཡ་ཡོ་ཡ་ཡ་ཏུ། ཡ་ཡོ། ད་དེ་ཨུ་པ་སར་ག་ཐེབས་པ་བརྒྱབ་རེད། སམ་དང་ཨུ་པ། དེ་ནས་ས་མུ་པ་ཡ་ཡོ། ས་མུ་པ་ཡ་ཡ་ཏུ། ས་མུ་པ་ཡ་ཡོ། ཤྲུ་ཏྭེ་ཏད་ཏྲི་དི་བ་བྱ་པི་དྷ་ཏུས་ཅ་རི་ཏམ་ཨདྦུ་ཏམ། དྷ་ཏུ་རྣམ་དབྱེ་དྲུག་པ་གི་ཚིག་ལ་དྷ་ཏུ་ཆ་ར། དྷ་ཏུས་ཅ་རི་ཏམ་ཨདྦུ་ཏམ། རཱཛྙ་སཏྭ་དཡམ་ཛྱཱ་ཏུམ་བ་ས་བ་ས་མུ་པ་ཡ་ཡོ། ད་བ་ས་བ་འདི་ད་བོད་སྐད་ལ་སྟབས་བདེ་བོ་བྱས་ནས་ད་བ་སུ་འདི་ནོར་ལ་གོ་བ་ར་དབྱིག་དཔེར་ན་སློབ་དཔོན་དབྱིག་གཉེན་ལ་བ་སུ་བན་དྷུ་ཡོད་རེད། དེ་ནས་བ་སུ་འདི་ནོར་ལྷ། ད་འདི་ལ་བུ་རྒྱུད་ཀྱི་རྐྱེན་བ་ས་བ་ཡོད་པ་ཡིན་ཙང་བོད་སྐད་ལ་ད་ནོར་ལྷའི་བུ་བསྒྱུར་རེད། ད་འདི་ང་ཚོ་ལ་འཁྲུལ་གཞི་དཔེ་ཆེན་པོ་བྱེད་ཀྱི་འདུག་ནོར་ལྷའི་རྒྱུ་ནོར་ལྷའི་བུ་ལབ་སྐབས་སུ་ནོར་ལྷ་འདི་ཧ་ལམ་མ་གཏོགས་ད་ཛམ་བྷ་ལ་ཡིན་པ་འདྲ་བོ་ལ་སོགས་པ་ད་འདི་འདྲའི་སླེབས་དང་གོ་བ་ཉེན་ཁ་ཆེན་པོ་ཆགས་ཀྱི་རེད། ད་ལྟ་ད་ང་ཚོ་སྐབས་སུ་བབ་པ་ཨ་ནི་ལྷའི་རྒྱལ་པོ་བརྒྱ་བྱིན་ཡིན་པ་འདི་ང་ཚོ་ཧ་གོ་གི་རེད། དེ་ནས་སྐབས་འགར་མཐོ་དམན་ཉེན་ཁ་ཆགས་ཀྱི་འདུག་གཏོང་བའི་སྤྱོད་པ་རྨད་བྱུང་གིས། མཐོ་རིས་མཁས་པ་དེ་ཐོས་ནས། རྒྱལ་པོའི་བརྩེ་བ་སྙིང་སྟོབས་བདག་ད་འདི་ལ་ཡང་བརྩེ་བ་སྙིང་སྟོབས་བདག་ལབ་ནས་ཁོ་བསྒྱུར་དེ་ཏོག་ལོགས་ཀ་ཆགས་རེད། ཤེས་འདོད་ནོར་ལྷའི་བུ་ཉེར་འོངས། གཏོང་བ། ད་ཡང་བསྐྱར་ངས་འདི་ནས་ག་རེ་ཞུ་དགོས་བསམ་སོང་ལབ་ན། བོད་སྐད་ཀྱི་ང་ཚོའི་གི་ཚིག་བེད་སྤྱོད་བཏང་སྟངས་དང་སྔ་མ་གི་ཚིག་བེད་སྤྱོད་བཏང་སྟངས་དང་ད་ལྟ་གི་ཚིག་བེད་སྤྱོད་བཏང་སྟངས་ལ་དཔེ་ཁྱད་པར་ཆེན་པོ་ཤོར་བ་རེད། དམིགས་བསལ་ད་དུང་དེང་སང་ང་ཚོ་གི་ཁ་སྐད་ལ་ལྟ་ས་ཁོ་ན་ཡོད་མ་རེད། དཔྱད་པ་བྱས་ཀྱི་གཞི་ཁོ་ན་ཚང་གྲུབ་ཡོད་མ་རེད། དཔེར་ན་སྔ་མ་གི་དཔེ་ཆ་མང་ཆེ་བ་ལ་དེང་དུས་ཀྱི་ནང་བཞིན་སྤྱོད་པ་པོ་ཟ་བ་པོ་བཏུང་བ་པོ་ལ་ཚིག་འདི་ཕལ་ཆེར་དཔེ་ཆ་འདི་བེད་སྤྱོད་བཏང་དཔེ་ཁོ་ཕལ་ཆེར་བཏང་གི་མེད་མ་རེད་ལབ་ན་འགྲིག་གི་ཡོད་པ་འདྲ་ཡོད་རེད། དཔེར་ན་སྦྱིན་པ་པོ་ལ་སྦྱིན་པ་ཁོ་རང་འགྲིག་གི་རེད། སྨྲ་བ་པོ་ལ་སྨྲ་བ་གཅིག་པུ་འགྲིག་གི་རེད། དཔེར་ན་ད་ང་ཚོ་གི་དཔེ་མཚོན་སྟབས་བདེ་པོ་བཤད་པ་ཡིན་ན་ཨ་ནི་དེ་ནི་དཔེར་ན་སྨྲ་བ་མཆོག་ཏུ་གྱུར་པ་ལབ་ན་སྨྲ་བ་མཆོག་ལབ་ན་ད་སྨྲ་མཁན་རྣམས་ཀྱི་མཆོག་ལབ་ཡ་དོན་དག་རེད། དེའི་སྐབས་སུ་སྨྲ་བ་པོ་ལ་ཚིག་འདི་བེད་སྤྱོད་བཏང་གི་ཡོད་མ་རེད། འདི་ནི་ད་འདི་ནང་བཞིན་དཔེར་ན་བསྟན་བཅོས། དཔེར་ན་བསྟན་བཅོས་བྱེད་པའི་སྟོན་པ་ལ་མཆོད་པར་བརྗོད་པ་འབྲལ་མེད་མིན། བསྟན་པ་དང་ནི་བསྟན་པ་ལ་དད་འདུན་སྐྱེས་པ་དང་ཚིག་ལ་སོགས་བསྟན་བཅོས་མཛད་པའི་ལ་སོགས་མཛད་པ་པོ་ལ་གོ་རེད་མ་གཞི་མཛད་པ་ལ་གོ་ཡ་ཡོད་མ་རེད། འདི་གི་ད་བདག་སྒྲ། བདག་སྒྲ་ལ་ཡིན་གཅིག་མིན་གཅིག་པོ་པོ་དེ་སྔ་མ་བེད་སྤྱོད་བཏང་ཡ་དཔེ་དཀོན་པོ་རེད་དོ། འདི་ཡིན་ཙང་འདི་ལ་འདི་ཡིན་ཙང་ངེད་ཀྱིས་གཏོང་བ་འདི་ལ་ཧའི་ལའིཊ་བྱས་ཞུ་རེད། ག་ལ་ད་ལྟ་ཡིན་ན་ང་ཚོ་གཏོང་བོ་བྲིས་ཡའི་ཉེན་ཁ་ཡོད་རེད། ཡིན་ན་ད་འདི་ལ་ལེགས་སྦྱར་ལ་ག་རེ་རེད། དྷ་ཏུ། དྷ་ཏུ་ད་སྦྱིན་པ་པོ་ལ་ཡི་དོན་དག་རོ། དྷ་ཏུ་གི་རྣམ་དབྱེ་དྲུག་པ་གི་ཚིག་ཟུར་ལ་ག་ཅི་རེད། དྷ་ཏྲི། རྩ་བའི་ཚིག་དྷ་ཏྲི་རོ། དྷ་ཏྲི་གི་རྣམ་དབྱེ་དྲུག་པ་གི་ཚིག་ཟུར་ལ་དྷ་ཏུ་རོ། ད་གཏོང་བ་པོ། གཏོང་བ་པོ་དེ་ཡི་སྤྱོད་པ་རྨད་དུ་བྱུང་བ། ད་རྣམ་དབྱེ་དེ་ལེགས་སྦྱར་གྱི་རྣམ་དབྱེ་དང་བོད་ཀྱི་རྣམ་དབྱེ་ལ་ལྟ་ཡ་ཁོ་ན་ཡོད་མ་རེད། ད་བོད་སྐད་ལ་གོ་བ་བདེ་བདེ་བྱས་ནས་བྲིས་ཡ་གི་ཆེད་དུ་བསམ་བློ་བཏང་ཡིན་རོ། འདི་ལ་རྨད་བྱུང་གིས་རྣམ་དབྱེ་ག་རེ་ཡོད་རེད། རྣམ་དབྱེ་དྲུག་པ། གསུམ་པ། གསུམ་པ་རེད་འདུག་སྣར་ཐང་འདི་ལ་ཕལ་ཆེར་དེ་ག་ན་ཡིན་བསམ་སོང་། ད་ངས་སྣར་ཐང་འདི་ལྟ་གཅིག་ལྟ་དགོས་ར། སྐབས་འགར་ཡང་སྣར་ཐང་ལ་གལ་སྲིད་རྣམ་དབྱེ་དྲུག་པ་ཡིན་ན་ཁྱད་ཆོས་ཡིན་པ་འདི་ཏག་ཏག་འགྲིག་འགྲོ་གི་ར། འདི་མ་གཏོགས་གཏོང་བའི་སྤྱོད་པ་རྨད་བྱུང་གིས་མཐོ་རིས་ལ་མཁས་པ། ད་ལྟ་མཁས་པ་དེ་བྱ་ཚིག་བཟོས་པའི་དབང་བཏང་ནས་ཨ་ནི་རྨད་བྱུང་གི་མཁས་པ་ལབ་ནས་ད་བོད་སྐད་ལ་གོ་བ་ཨེ་འདྲ་རུ་སླེབས་ཀྱི་འདུག་རེད། ཕར་ལེགས་སྦྱར་ལ་ག་རེ་རེད། ཨདྦུ་ཏམ་ཅ་རི་ཏམ། ཁྱད་གཞི་ཁྱད་ཆོས་ཆགས་བསྡད་ཡོད་རེད། སྐར་མ་གཅིག་ལྟ་དགོས། སྲོག་ནི་འཛིན་པ་རྙེད་པར་འགྱུར། གཏོང་བའི་སྤྱོད་པ་རྨད་བྱུང་གིས། དེ་ག་རེད་དོ། གཏོང་བའི་རྨད་བྱུང་གིས། མཐོ་རིས་མཁས་པ་དེ་ཐོས་ནས། རྒྱལ་པོའི་བརྩེ་བའི་དེ་ལ་བ་ངོ་ཅི་མི་འདུག་བརྩེ་བའི་སྙིང་སྟོབས་དང་ཤེས་ལྡན་ནོར་ལྷའི་བུ་ཉེར་འོངས། འདི་ལ་སྔོན་ཆད་རྣམ་དབྱེ་གསུམ་པ་མེད་ནས་ད་ཁྱད་གཞི་ཁྱད་ཆོས་ཀྱི་ངོས་ནས་བསམ་བློ་བཏང་ན། ཡང་ན་ནི་བོད་སྐད་ཀྱི་རྣམ་དབྱེ་གང་སྟབས་བདེ་བོ་བསམ་བློ་བཏང་དགོས་ཁེལ་གྱི་རེད། ཡང་ན་ནི་ཁྱད་གཞི་ཁྱད་ཆོས་ཀྱི་ངོས་ནས་བསམ་བློ་བཏང་ན་རྣམ་དབྱེ་གསུམ་པ་འདི་ཏག་ཏག་བསྡད་ཀྱི་མེད་པ་ཆགས་རེད། ད་འདི་འདྲའི་སྤྱོད་པ་རྨད་དུ་བྱུང་བ་མཐོ་རིས་ལ་ཁྱབ་བསྡད་པ་དེ་ཐོས་ནས། རྒྱལ་པོས་ད་བརྩེ་བའི་དེ་ལ་བརྩེ་བའི་སྙིང་སྟོབས་བྲིས་འདུག་སྔོན་ཆད་ད་སཏྭ་ད་ཡ་ལ་དེ་སེམས་ཅན་ལ་སྙིང་རྗེ་ལ་ཡི་དོན་དག་ར། འདི་སེམས་ཅན་གྱི་སྙིང་རྗེ། རྒྱལ་པོ་གི་སེམས་ཅན་ལ་སྙིང་རྗེ་འདི་ཤེས་འདོད་ཀྱི་ཆེད་དུ་ལྟ་ཡ་གི་ཆེད་དུ་ནོར་ལྷའི་བུ་ཨ་ནི་སླེབས་པ་རེད། ཉེར་འོངས། ཨུ་པ་ཡ་ཡོ། ས་མུ་པ་ཡ་ཡོ། ད་འདི་ཙང་ངས་འདི་ཏོག་ཙམ་བྲིས་ཡོད་རེད། གཏོང་བའི་ད་འདི་ལེགས་སྦྱར་དང་མཐུན་པ་ཅིག་བྲིས་སོང་བ་ལ། གཏོང་བའི་སྤྱོད་པ་རྨད་བྱུང་བ། མཐོ་རིས་མཁས་པ་དེ་ཐོས་ནས། ནི་རྒྱལ་པོའི་སེམས་ཅན་སྙིང་རྗེ་ནི་ཤེས་འདོད་ཤེས་ཕྱིར། ཤེས་ཡ་གི་དོན་དུ་ཤེས་ཕྱིར་ནོར་ལྷའི་བུ་ཉེར་འོངས། ནོར་ལྷའི་བུ་འདི་ནང་དུ་བཞག་ཡོད་རེད། ད་ནོར་ལྷའི་བུ་འདི་ད་ཨིནྡྲ་ཡིན་པ་ད་ང་ཚོ་འདི་ལ་ཨིནྡྲ་གི་བརྒྱ་བྱིན་གྱི་མིང་གི་ནང་ལ་ཚང་མ་འདི་ལ་བཞག་ཡོད་རེད། དཔེར་ན་ཨིནྡྲ་དབང་པོ། དེ་ནས་ཤཀྲ་ནུས་ལྡན། བ་ས་བ། བ་ས་བ་འདི་ད་དེ་ལ་དབྱིག་ལྡན་བྲིས་ཡོད་རེད། ནོར་ལྷའི་བུ་བྲིས་ཡ་དང་དབྱིག་ལྡན་ཡོད་པ་ད། ད་ལྟ་འདི་ངེད་ཀྱི་འདི་འཆི་མེད་མཛོད་ཞིག་བཟུང་ད་ར། དཔེར་ན་འཆི་མེད་མཛོད་ནང་ལ་ང་ཚོས་ཀྱི་ཚིག་མང་པོ་ཞིག་བསྒྱུར་རེད་དེ། ཡིན་ནའི་ ལོ་ཙཱ་བ་གཞན་པ་ཚོ་གིས་དེ་ག་རང་བསྒྱུར་པའི་ངེས་པ་རྩ་བ་ནས་ཡོད་མ་རེད། འདི་ཡང་ང་ཚོ་གིས་ཐུགས་བསམ་བཞེས་དགོས་ཀྱི་གནས་སྟངས་ཆགས་བསྡད་ཡོད། ས་ཧ་སི་ར་མིག་སྟོང་ཨ་ནི་ལ་སོགས་པ་འདི་འདྲ་མང་པོ་འདུག་ད་དཔེར་ན་ད་ལྟ་འདི་བ་ས་བ་འདི་ནོར་ལྷའི་བུ་དང་ད་ལྟ་འདི་ལ་ནོར་ལྷའི་བུ་བྲིས་འདུག་འདི་ལ་ནོར་ལྷ་ཡང་བྲིས་འདུག་འདི་ལ་དཔེར་ན་ཀླུ་ཀུན་ཏུ་དགའ་བའི་ཟློས་གར་ནང་ལ་ག་རེ་རེད་འདི་ལ། ཀཱ་མེ་ནཱ་ཀིར་ཤ་ཅཱ་པམ་ཧ་ཏ་པ་ཊུ་པ་ཊ་ཧ་ཝལ་གི་བིར་མཱ་ར་བི་རེ་བྷྲུ་བྷང་གུད་ཀམ་པ་ཇྲིམ་བ་སྨི་ཏ་ཅ་རི་ཏ་དྲི་ཤ་དིབ་ཡ་ནཱ་རི་ཇ་ནེ་ན་སིད་དྷི་པྲ་ཧུ་ཏ་མཱང་གེ་པུ་ལ་ཀི་ཏ་ཝ་པུ་ཤ་བི་སྨ་ཡ་ཏ་བ་ས་ཝེ་ན། འདི་བ་ས་བ་ལ་ཚིག་འདི་ཡོད་རེད། དྷྱ་ཡན་བོ་དྷི་ར་ཝབ་ཏ་བ་ཅ་ལི་ཏ་ཨི་ཏི་བ་པཱ་ཏུ་དྲིཤ་ཊོ་མུ་ནིན་དྲ། ད་འདི་ལ་བོད་སྐད་ལ་འདི་ལ་ནོར་ལྷའི་ནོར་ལྷ་ཡིས། དཔེར་ན། གཞུ་གང་འདོད་པ་དང་ནི་རྔ་གསང་བརྡུང་ཞིང་། སྒྲ་སྒྲོགས་བདུད་ཀྱི་དཔའ་བོ་དང་། སྨིན་འཁྱོག་རབ་དང་སླར་འཛུམ་ལོགས་སུ་ལྟ་བ། མཐོ་རིས་བུ་མོའི་སྐྱེ་བོ་དང་། གྲུབ་པ་ཡན་ལག་མཆོག་ཏུ་རྣམས་དང་། མཚར་བའི་སྤུ་ལངས་ལུས་ཅན་ནོར་ལྷ་ཡིས། འདི་ནོར་ལྷ་གཅིག་པུ་བྲིས་ན། ད་མདོར་ན་བ་ས་བ་ལ་ཚིག་དེ་ག་རང་ཨ་ནི་ནོར་ལྷའི་བུ་ནོར་ལྷ་དབྱིག་ལྡན་ཡིན་འགྲོ་ཆགས་འདི། ཡང་ད་བ་ས་བ་ལ་འདི་བོད་ག་རེ་རྒྱ་ཆེན་ལ་ག་རེ་བྱས་ན་བ་ས་བ་ལ་ཡིན་ལ་འདི་ངས་ཀྱི་ལྟ་ཡ་གི་འབད་བརྩོན་བྱས་ཡིན་ཏེ་འདི་ལ་རྒྱུ་མཚན་འགྲོ་ངས་གང་ཡང་མཐོང་མ་སོང་། བ་སུ་ཨེ་བ་བ་ས་བ་རུ་བྲིས་ཆ་དེ་དམིགས་བསལ་གྱི་འགྲེལ་བཤད་འགྲོ་མཐོང་མ་སོང་། ཡང་འདི་རྒྱབ་ལྗོངས་ངོས་ནས་ཡང་ཁོ་ལ་ཡང་ཧ་གོ་ན་ཡང་ཏོག་ཙམ་ཡག་པོ་འདུག་བསམ་སོང་། ངས་ལྟ་ཡིན་རག་མ་སོང་། བག་ཆི་ཏཱ་ད་ཤ་རི་རཱ་རྡོ་བྱ་གྲེ་ན་བི་ཇ་ནེ་ཝ་ནེ། པུ་ཏྲེཤ་ཅ་ཏུར་བྷིར་ཨ་ཀྲན་དེ་གྲི་ཧི་ཏོ་བྲཱ་མ་ན་ཀིརྟི། ད་བརྒྱ་བྱིན་འདི་ཨ་ནི་བརྒྱ་བྱིན་ཁོ་རྒྱལ་པོ་གི་སྙིང་རྗེ་ག་འདྲ་རེད་ཤག་འདི་ཚོད་ལྟ་བྱས་ཆེད་དུ་སླེབས་དུས་ཙམ་པ་ལ་ག་རེ་ལ་སྤྲུལ་ནས་སླེབས་པ་རེད། ཨ་ནི་བྲམ་ཟེ་གི་གཟུགས་སུ་སྤྲུལ་ནས་སླེབས་འདུག་འདི་ཡིན་ཙང་ད་སྤྲུལ་དུས་ཙམ་པ་བྲམ་ཟེ་གི་གཟུགས་སུ་སྤྲུལ་དུས་ཙམ་པ་ལ་ཨ་ནི་ཁོ་རང་ག་རེ་སླེབས་པ་རེད། ཨ་ནི་ཁོ་རང་གི་གཟུགས་པོ་དེ་གཟུགས་པོ་ཕྱེད་ཀ་རྦད་ཨ་ནི་སྟག་གིས་ཟས་པ་དེ་འདྲ་ཞིག་ལ་སྤྲུལ། དེ་ནས་ཁོ་རང་སླེབས་ཡ་ཡོད་མ་རེད། འདི་ཡིན་ཙང་ཁོ་རང་ལ་སྤུ་གུ་ཞིག་གིས་བཀྱགས་ནས་འཁྱེར་གྱི་ཡོད་རེད། སྤུ་གུ་ཞིག་གིས་ད་ཁྱོག་ལ་བཀྱགས་ནས་འཁྱེར་དགོས་རེད། ཁྱོག་ལ་བཀྱགས་ནས་སྤུ་གུ་དེ་ངུ་གིན་ངུ་གིན། ད་དེ་འདྲའི་ངུ་བཞིན་པའི་སྤུ་གུ་ཞིག་གིས་ཨ་ནི་བྲམ་ཟེ་གི་རྣམ་པ་ཅན་ལ་ཡོད་པའི་གི་བྲམ་ཟེ་དེ་ཨ་ནི་ཁྱེར་ནས་སླེབས་པ་རེད། བག་ཆི་ཏཱ་ད་ཤ་རི་རཱ་རྡོ་བྱ་གྲེ་ན་བི་ཇ་ནེ་ཝ་ནེ་པུ་ཏྲེཤ་ཅ་ཏུར་བྷིར་ཨ་ཀྲན་དེ་གྲི་ཧི་ཏོ་བྲཱ་མ་ན་ཀིརྟི། ད་ཁོ་རང་སྤྲུལ་ས་འདི་དང་པོ་ཁོབ་ག་ལ་ད་ནགས་ཚལ་ཞིག་ལ་སྤྲུལ་ནས་སླེབས་འདུག་ནགས་ཚལ་ནས་མར་སླེབས་ཡ་གི་འདི་སིན་འདི་འདྲ་བཟོ་འདུག་ས་ཤཀ་ར། ཨིནྡྲ། ད་ཁོ་རང་ག་འདྲ་ཞིག་ལ་སྤྲུལ་པ་རེད། བྲཱ་མ་ན་ཨ་ཀིརྟི། བྲཱ་མ་ན་སྱ་ཨ་ཀིརྟི་བྲཱ་མ་ན་ཨ་ཀིརྟི། ཡ་སྱ་ས་བྲཱ་མ་ན་ཨ་ཀིརྟི། བྲམ་ཟེ་གི་ཨ་ནི་རྣམ་པ་ལ་སྤྲུལ་པ། འདི་ཡང་ག་འདྲ་ལ་སྤྲུལ་པ་རེད། ཁོ་རང་འདི་གཟུགས་པོ་ཕྱེད་ཀ་གཟུགས་པོ་གི་ཕྱེད་ད་ཕྱེད་ཀ་འདི་ཡང་ག་རེ་རྨས་ནས་སྒང་འདི་ཟ་ན་མི་འཚོ་ཡ་ཡོད་མ་རེད། ད་རྨས་འདི་འདི་འདྲ་སྤྲུལ་འདུག་བག་ཆི་ཏ་ཟེར་བ། བག་ཆི་ཏ་ཨ་ད་ཧ། ཨ་ད་སྟད། ཨ་ད་སྟད་བི་དྱ་མ་ན། ཤ་རི་རཱ་རྡ། ཡ་སྱ་ས། བག་ཆི་ཏཱ་ད་ཧ། ཤ་རི་རཱ་རྡ། ད་གང་གི་གཟུགས་པོ་གི་ཕྱེད་ཀ་འདི་ཨ་ནི་ཟས་པ། ག་རེ་གིས་ཟས་པ་རེད། བྱ་གྲེ་ན། སྟག་གིས་ཟས་པ། མདོར་ན་གཟུགས་པོ་གི་ད་སྨད་ཕྱེད་ཀ་གཟུགས་པོ་གི་རོ་སྨད་ཨ་ནི་ཕྱེད་ཀ་འདི་ཨ་ནི་ག་རེ་རེད། སྟག་གིས་ཟས་པ། ག་བ་ལ་ཟས་ཡོད་རེད། བི་ཇ་ནེ་ཝ་ནེ། ཨ་ནི་མི་མེད་ས་གི་ནགས་ཚལ་ལ་ཨ་ནི་སྟག་གིས་ཁོ་རང་གི་གཟུགས་པོ་ཕྱེད་ཀ་ཟ་བ་དེ་འདྲའི་གི་ཨ་ནི་བྲམ་ཟེ་གི་རྣམ་པ་ཞིག་ལ་སྤྲུལ་ནས། འདི་དེ་སུས་བཟུང་ཡོད་རེད། ཨ་ནི་པུ་ཏྲེཤ་ཅ་ཏུར་བྷི་གྲི་ཧི་ཏ། པུ་ཏྲེཤ་ཅ་ཏུར་བྷི། འདི་ཡང་སྤུ་གུ་དེ་ག་འདྲ་ཡོད་རེད། ཨ་ཀྲན་ད། ངུ་བཞིན་ཡོད་པའི་གི་ད་མདོར་ན་ཅིག་སྙིང་རྗེ་སྐྱེ་ཡ་གི་ཆེད་དུ་ད་ཉམ་ཐག་པོ་ཞིག་སྤྲུལ་པ་རོ། ད་ཁོ་ག་རེ་རེད། གཟུགས་པོ་ཕྱེད་ཀ་དེ་ཟས་ན་ད་དུང་ཁོ་བློ་ཁོག་ཡོད་པ་འདི་འདྲ་ཡོད་ན་ཁོ་ཆ་གི་སྟབས་བདེ་ཡོད་མ་རེད། འདི་ཙམ་ད་ཁོ་རང་གི་གཟུགས་པོ་དེ་ཉམ་ཐག་པ་བྱས། དེ་ནས་ཁོ་རང་གི་སྤུ་གུ་གསུམ་གྱིས་ཁྱེར་ནས་སླེབས་ཀྱི་རེད། སྤུ་གུ་དེ་ཡང་ངུ་གིན་ངུ་གིན་ཁྱེར་ནས་སླེབས་ཀྱི་འདུག་པུ་ཏྲེཤ་ཅ་ཏུར་བྷི་ཨ་ཀྲན་དེ། བྲཱ་མ་ན་ཀིརྟི། ཤཀ་ར་གྲི་ཧི་ཏ། འདི་ད་སྤུ་གུ་གསུམ་གྱིས་ཁྱེར་བསྡད་པ། སྤུ་གུ་གསུམ་གྱིས་བཟུང་ནས་ཁྱེར་ཡོང་བའི་གི་ཨ་ནི་ཁྱེར་ཡོང་པ་དེ་འདྲ་ཞིག་གི་ད་བརྒྱ་བྱིན་འདི་སླེབས་པ་རེད། བག་ཆི་ཏཱ་ད་ཤ་རི་རཱ་རྡོ་བྱ་གྲེ་ན་བི་ཇ་ནེ་ཝ་ནེ། བི་ཇ་ནེ་ཝ་ནེ་ད་འདི་རེད། བི་ཇ་ནེ་ཝ་ནེ། མི་མེད་ས་གི་ནགས་ཚལ་ལ་སྟག་གིས་གཟུགས་པོ་གི་ཕྱེད་ཀ་ཟ་བ། བུ་གསུམ་ངུ་བཞིན་པའི་གི་བུ་གསུམ་གྱིས་ཁྱེར་བཞིན་པ་བྲམ་ཟེ་གི་རྣམ་པ་ཅན་གྱི་བརྒྱ་བྱིན་འདི་སླེབས་པ་རེད། པུ་ཏྲེཤ་ཅ་ཏུར་བྷི་ར་ཀྲན་ཏེ་གྲྀ་ཧི་ཏོ་བྲཱ་མ་ན་ཀིརྟི། མི་མེད་ནགས་སུ་སྟག་གིས་ནི། སྨད་ཀྱི་ལུས་ཕྱེད་ཟོས་གྱུར་ཅིང་། བུ་ཤི་ཡིས་ནི་ངུ་བཞིན་དུ། འཛུམ་པར་གྱུར་པ་བྲམ་ཟེ་གཟུགས། དེ་འདྲ་གི་ད་རྣམ་དབྱེ་དང་པོ་ད་བརྒྱ་བྱིན་ལབ་དེ་ད་ཨིནྡྲ་ལབ་དེ་ད་འོག་ལ་ད་བྱ་ཚིག་དེ་མ་འོག་ལ་ཕལ་ཆེར་དེ་བྱ་ཚིག་དམིགས་བསལ་བཞག་མི་འདུག་དེ་འདྲ་ཞིག་ཡོད་པ་ཆགས་པ་རེད། ད་དུང་ཁོང་རང་གི་ཁྱད་ཆོས་གཞན་པ་ག་རེ་བཞག་ཡོད་རེད། པྲ་ས་ཝད་བྷུ་རི་རུ་དྷི་ར་རུ་དྷི་རོ། ལམ་བ་མ་ནཱནྟྲ་མཎྜ་ལ། ཀྲྀ་ཤེ་ཤོ་པ་ག་ཏ་པྲཱ་ཎ། པཱ་པୈ་རི་བ་དྲྀ་ཀྲི་ཏ། པྲ་ས་ཝད། ཟག་པ་ཟག་འབྱིན་པ་ག་རེ་ཟག་རྒྱུ་རེད། ཁྲག་དཔེ་མང་པོ་ཟག་རྒྱུ་རེད། པྲ་ས་ཝད། བྷུ་རི། པྲ་ཅུ་རམ། རུ་དྷི་རམ། རཀྟམ། མདོར་ན་ལུས་པོ་མདོར་ན་ཁྲག་དཔེ་མང་པོ་ཟག་འབྱིན་པ་དེ་འདྲས་ཀྱི་མི་ལབ་ཡ་སྐབས་སུ་དེ་འདྲས་ཀྱི་ལུས་པོ་ཡོད་བསྡད་མཁན་གྱི་མི་ལབ་ན་སམ་སྐྲིཏ་ལ་ག་རེ་ཆགས་རེད། པྲ་ས་ཝད་བྷུ་རི་རུ་དྷི་ར། མདོར་ན་སམ་སྐྲིཏ་ལ་ཅིག་གི་སྐད་ཡིག་གཞན་པ་ལ་སེན་ཊེན་སི་གཅིག་ཚིག་གྲུབ་གཅིག་ཆགས་ཡ་དེ་སམ་སྐྲིཏ་ལ་ད་ཚིག་གཅིག་ཆགས་ཡ་དེ་འདྲས་ཅིག་བཟོ་དགོས་ར། དཔེར་ན་ལུས་ནས་ཁྲག་ཟག་བཞིན་པའི་གི་སྐྱེ་བོ་ལབ་ན་ད་སམ་སྐྲིཏ་ལ་ཁྲག་མང་པོ་ཟག་བཞིན་པའི་སྐྱེ་བོ་ལབ་ན་ད་སམ་སྐྲིཏ་ལ་ག་རེ་བྲིས་རེད། པྲ་ས་ཝད་བྷུ་རི་རུ་དྷི་ར་འདུག་བྲིས་རེད། པྲ་ས་ཝད། པ་ཏད་པ་ཏད་བྷུ་རི་པྲ་ཅུ་རམ་རུ་དྷི་རམ། ཡ་སྱ་ཨང་ཡ་སྱ་ཤ་རི་རཱད་ས། ནི་པྲ་ས་ཝད་བྷུ་རི་རུ་དྷི་ར་ལབ་ཚིག་གཅིག་བཟོ་ར། དེ་ནས་ད་ཁོ་རང་གི་ཨ་ནི་གཟུགས་པོ་ལ་ག་རེ་ཡོད་རེད། གཟུགས་པོ་ནས་ད་ཁོ་རང་གི་ལུས་པོ་ཕྱེད་ཀ་འདི་ཡོད་ཙམ་པ་ད་ག་རེ་འཕྱང་བསྡད་ཡོད་རེད། ཨ་ནི་རྒྱུ་མ་དེ་ཚོ་མར་འཕྱང་བསྡད་པ། ལམ་བ་མ་ནམ་ཨནྟྲ་མཎྜ་ལམ་ཡ་སྱ་ས། ལམ་བ་མ་ནཱནྟྲ་མཎྜ་ལ། ལམ་བ་མ་ནམ་ཨནྟྲ་མཎྜ་ལམ། ཨནྟྲ་ད་རྒྱུ་མ། རྒྱུ་མ་གི་དཀྱིལ་འཁོར་ད་རྒྱུ་མ་དེ་ཚོ་མར་འཕྱང་བཞིན་པ། ད་ཁོ་རང་གཟུགས་པོ་ཕྱེད་ཀ་མར་ཆད་ཡོད་པ་ཡིན་ཙང་ཨ་ནི་གཟུགས་པོ་གི་ཕྱེད་ནས་ད་རྒྱུ་མ་དེ་ཚོ་མར་མདོར་ན་ནང་ཁྲོལ་དེ་ཚོ་མར་ལྷག་བསྡད་པ། ལམ་བ་མ་ནམ་ཨནྟྲ་མཎྜ་ལམ། ཡ་སྱ་ས། ལམ་བ་མ་ནཱནྟྲ་མཎྜ་ལ། ད་དེ་ནས་ཡིན་ཙམ་པ་ད་ཁོ་རང་དངོས་གནས་བྱས་ན་ད་སྲོག་འགྲོ་ར་སྲོག་ཀྲྀ་ཆེ་ཤུ་ཨ་པ་ག་ཏ་པྲཱ་ཎ། ད་དཔེ་དཀའ་ལས་ཁག་བསྡད་པ་སྲོག་འགྲོ་བ་དང་གཅིག་པ་ལ་ད་ཨ་པ་ག་ཏ་པྲཱ་ཎ་བྲིས་དོ། ཀྲྀ་ཆེ་ཤུ། ཀྲྀ་ཆེ་ཤུ། ཀ་ཤྟེ་ཤུ། ཨ་པ་ག་ཏ་པྲཱ་ཎ། བི་པན་ན་པྲཱ་ཎ། མེད་སྲོག་ཐོན་པ་དང་གཅིག་པ། སྲོག་ལ་ཉེན་ཁ་ཡོད་པ། སྲོག་འགྲོ་བ། སྲོག་འགྲོ་རེད་དེ་ཡིན་ན་ཡང་ད་ཁོ་རང་གི་སྲོག་དེ་ག་རེ་གིས་བཟུང་རེད། སྡིག་པའི་གི་ངོས་ནས་ཁོ་རང་གི་སྲོག་དེ་བཟུང་ཡོད་རེད། ད་ཁོ་རང་ད་དེ་འདྲའི་གནས་སྟངས་དེ་འདྲ་ལ་ཡིན་ན་གནས་སྟངས་དེ་འདྲ་ཐེབས་ཙམ་པར་མི་ཤི་དགོས་རེད་དེ་ཡིན་ནའི་ཁོ་མ་ཤི་བ་དེ་ག་རེ་ཁོ་རང་གི་ད་ལས་དྲག་པོ་གི་ངོས་ནས་བཟུང་བཞག་པ་ནང་བཞིན་བྱས་ནས་བསྡད་ཡོད་རེད། པཱ་པའི་རི་བ། དྲྀ་ཀྲྀ་ཏ། དྲྀ་ཀྲྀ་ཏ། ཇི་བི་ཏ། ས། བར་མ་ན་ཀིརྟི། མདོར་ན་བྲམ་ཟེ་གི་གཟུགས་འཆང་བ་དང་འཆང་བའི་གི་ནི་བརྒྱ་བྱིན་དེ་ག་འདྲ་ཡོད་རེད། ནི་ལུས་པོ་ནས་ད་ཁྲག་མང་པོ་ཟག་ལྡན་པ་ཟག་བཞིན་པ། དེ་ནས་ག་རེ་ཆགས་ནི་རྒྱུ་འཕྲུལ་འདི་ཚོ་རྒྱུ་མའི་དཀྱིལ་འཁོར་འདི་ཚོ་མར་འཕྱང་བ། དེ་ནས་དཀའ་ལས་ཞེ་པོ་ཅིག་ཡོད་པ་ཡིན་ཙང་སྲོག་འགྲོ་བ་དང་གཅིག་པ་རེད། ད་དེ་ལ་སྲོག་འགྲོ་བ་ནི་བྲིས་ཡོད་རེད། ཡིན་ནའི་ད་འོག་ལ་ཡང་པཱ་པའི་རི་བ་དྲྀ་ཀྲྀ་ཏ། ཨ་ནི་སྡིག་པའི་གི་ཡང་བཟུང་བཞག་པ་ནང་བཞིན་ཡོད་རེད། བརྟན་པོ་བྱས་པ་ནང་བཞིན་ཡོད་རེད། ཁྲག་ནི་མང་པོ་རབ་ཟག་ཅིང་། སྒྱུ་མའི་དཀྱིལ་འཁོར་འཆང་བར་ལྡན། སྡིག་པས་བརྟན་པར་བྱས་པ་བཞིན། སྡུག་ཀྱང་སྲོག་དང་མ་བྲལ་ཏེ། ད་མ་བྲལ་ཏེ་ལ་ཚིག་འདི་དངོས་སུ་ཡོད་མ་རེད། ཡང་སྔོན་ཆད་སྲོག་བྲལ་བ་བྲིས་ཡོད་རེད། སྲོག་བྲལ། དཀའ་ལས་ཁག་པ་ཡིན་ཙང་སྲོག་བྲལ་བ་རེད་དེ་ཡིན་ནའི་སྡིག་པའི་གིས་བཟུང་ཡོད་རེད། ཨེ་འདྲ་བྲིས་ར། འདི་ནང་བཞིན་ད་ངེད་ཀྱི་འོག་ལ་ཡང་བཅོས་རེད། དཀའ་ཚེགས་སྲོག་ནི་བྲལ་གྱུར་པ། སྡིག་པས་བརྟན་པར་བྱས་པ་བཞིན། འདི་ཨེ་འདྲ་ད་ཁོ་ལེགས་སྦྱར་ཞིག་སོང་ཁོ་ཏག་ཏག་སླེབས་ཀྱི་འདུག་ད་ཁོ་ཉམ་ཐག་པ་ཞེ་པོ་བཟོ་ཡ་རེད་འདུག་ད་ཁོ་རང་ད་དང་པོ་ལུས་ཀྱི་ལུས་ཕྱེད་ཀ་ནི་སྟག་གིས་ཟས་ཡོད་རེད། དེ་ནས་ཁྲག་དེ་འདྲ་ཟག་བཞིན་པ། ད་དེ་འདྲ་ཡིན་ཙང་ད་ཡང་འདི་ལ་ད་ཅིག་མི་སྡུག་པ་བཟོ་ཡ་གི་ཆེད་དུ་ད་ཁོ་རང་ལ་ཁྲག་འདི་ཚོ་མར་ཐོན་དུས་ཙམ་པ་ལ་ནི་ཁོ་རང་ལ་ག་རེ་འཁོར་དགོས་རེད། ཨ་ནི་ཅིག་གི་ཅིག་ཤ་ཟ་གི་སེམས་ཅན་ཚོ་འཁོར་གྱི་ཡོད་པ་འདི་ཚོ་བྲིས་འདུག་སེམས་ཅན་འདི་ཚོ་ལ། པྲ་ཏྱ་ག་ར་མི་ཤ་གནྡྷེ་ན། ཀྲ་བྷྱ་དྷེ་བི་ཤ་མན་ཝི་ཏ། ལུབ་དྷ་པར་ཐི་བ་ཅೌ་རོ་ཐེ། ར་ནར་ཐེ་ར་ཐ་བ་ནི་བ། འདི་བོད་སྐད་བསྒྱུར་དེ་ཡང་ཏོག་ཙམ་ཏག་ཏག་བསྡད་མི་འདུག་འདི་ཙང་ངེད་ཀྱི་ཏོག་ཙམ་བསྒྱུར་བཅོས་ཡིན་ལ། ས་བར་མ་ན་ཀིརྟི། ད་བྲམ་ཟེ་གི་གཟུགས་འཆང་བ་དེ། བི་ཤམ་ཨན་ཝི་ཏ། ལྡན་པ་རེད། ཤིན་ཏུ་ལྡན་པ་རེད། ས་བི་ཤམ་ཨན་ཝི་ཏ། ས། ག་རེ་གི་ལྡན་པ་རེད། བི་ཤམ་གྱི་དོན་དག་ཤིན་ཏུ་ཧ་ཅང་གི་དོན་དག་ཨ་ཏན་ཏམ། ས་ཨཏྱནྟམ་ཨ་ནུ་བུདྡྷ། ག་རེ་གིས་ལྡན་པ་རེད། ག་རེ་དང་ལྡན་པ་རེད། ཀྲ་བྷྱ་དི། ཀྲ་བྷྱ་དི། ད་ཤ་ཟ་མཁན་གྱི་སེམས་ཅན་རྣམས་ཀྱིས། མང་ས་བག་ཆི་བྷི། ཇན་ཏུ་བྷི། མདོར་ན་ཀྲ་བྷྱ་ད་ཀྲ་བྷྱ་ལབ་ན་ཤ་ལ་གོ་ར། ཨ་ད་ཟ་མཁན་ར། ཤ་ཟ་མཁན་གྱི་སེམས་ཅན་དེ་ཚོ་གིས་ནི་ཁོ་རང་བསྐོར་བསྡད་ཡོད་རེད། ད་ཁོ་རང་བསྐོར་དགོས་ཡའི་རྒྱུ་མཚན་ད་ག་རེ། ད་ཁོ་རང་གི་ལུས་ནས་ད་མར་ཁྲག་ཟ་ཁྲག་གི་དྲི་མ་སླེབས་ཙམ་པ་ད་སེམས་ཅན་མང་པོ་ཞིག་སླེབས་ཀྱི་ར། འདི་ད་ཁོ་རང་ཁྲག་དང་ཤ་གི་དྲི་མ་ཁ་གི་ཡོད་རེད། པྲ་ཏྱ་ག་ཨ་མི་ཤ་གན་དྷེ་ན། བྲྀ་ཤམ་ཨ་ནུ་བུདྡྷ། ཁོ་རང་ལ་ད་སེམས་ཅན་དེ་འདྲའི་མང་པོ་འཁོར་དགོས་རྒྱུ་མཚན་དེ་ཨ་ནི་ཁྲག་གི་དྲི་མ་དཔེ་རྣོན་པོ་འདི་གོ་དགོས་ར། ཤ་ཁྲག་གི་དྲི་མ། པྲ་ཏྱ་ག་ར། པྲ་ཏྱ་ག་ར་ལབ་ན་སར་པ་ལ་གོ་དགོས་རེད། པྲ་ཏྱ་ག་ར། པྲ་ཏྱ་ག་ར་པ་ལ་སི་ཨ་མི་ཤ། ཨ་མི་ཤ་དེ་ཤ་ལ་གོ་ཡ་བྱས། ཨ་ནི་གན་དྷ་དྲི་མ། ཨ་ནི་ཤ་གི་དྲི་མ་སར་པ་སར་པ། མདོར་ན་ཤ་གི་དྲི་མ་དེ་དངོས་གནས་དཔེ་དྲི་མ་ངར་པོ་ཡོད་རེད། དེ་ཤ་མ་ཟ་མཁན་ལ་མ་ཐག་གོ་ཡོད་མ་རེད། ཤ་ཟ་མཁན་དེ་དཔེ་དྲི་ཡིན་མདོག་ཁ་པོ་ཚ་མདོག་ཁ་པོ་ར། ཤ་མ་ཟ་མཁན་དངོས་གནས་དྲི་མ་ངན་པ་ཞིག་ཁ་ཡོད་རེད། མ་གཞི་གཟུགས་པོ་མི་སོ་སོ་གི་ནང་མི་ཚང་མ་ལ་ཁ་ལག་གི་ངོས་ནས་ད་མི་ཚང་མ་ལ་དྲི་མ་ལོགས་ལ་ཁ་ཡོད་ཟེར། ང་ཚོ་གི་དྲི་མ་དེ་རྒྱ་གར་ཚོ་གི་ཐོག་ནང་འགྲོ་གི་ས་མ་རེད། དངོས་གནས་འགྲོ་གི་ས་མ་རེད། པྲ་ཏྱ་ག་ར་ཨ་མི་ཤ་གན་དྷེ་ན་ནི་ཤ་ཡི་དྲི་མ་སར་པ་འདི་ལ་བརྟེན་ནས་ནི་ཅིག་ཤ་ཟ་མཁན་གྱི་སེམས་ཅན་མང་པོ་ཞིག་འཁོར་ཡོད་རེད། དམིགས་བསལ་གྱི་སེམས་ཅན་གྱི་འདི་དེ་ལམ་སང་འཇུག་གི་འདུག་འདི་ཡིན་ཙང་ད་དཔེ་དེ་ག་རེ་བྱས། དཔེ་དེ་དཔེ་ཁྱད་མཚར་བྱས། དཔེ་དེ་དཔེར་ན། ཨར་ཐ་ཝཱན། དཔེར་ན་ནོར་དང་ལྡན་པ་འདི་ནོར་དང་ལྡན་པ་ལ་འཁོར་གྱི་ར། ནོར་དང་ལྡན་པ་ལ་ག་རེ། ནོར་དང་ལྡན་པ་ལ་ག་རེ་འཁོར་གྱི་ལབ་ན། ནོར་དང་ལྡན་པ་ལ་དཔེ་དཀའ་ལས་མང་པོ་འཁོར་གྱི་ར། ད་དཀའ་ལས་དེ་ཕུང་ཁྲོལ་མོ་དཀའ་ལས་ག་རེ་གི་དཀའ་ལས་འཕྲད་དགོས་རེད། ཨ་ནི་མི་འདོད་རྔམ་ཅན་གྱི་དཀའ་ལས་ཡང་འཕྲད་ཀྱི་རེད། དེ་ནས་རྒྱལ་པོ་གི་ཅིག་གི་ཁྲལ་ལ་སོགས་པའི་གནོད་པ་འདི་ཡང་འཁེལ་གྱི་རེད། དེ་ཡང་ཅིག་དཔེར་ན་རྐུན་མ་ལ་སོགས་པ་མདོར་ན་འདི་ཚོ་ལས་བྱུང་བཞག་པའི་གི་ཨ་ནི་ཕུང་ཁྲོལ་མང་པོ་ཞིག་གིས་ཨ་ནི་ནོར་དང་ལྡན་པ་འདི་ལ་གནོད་པ་མང་པོ་ཡོད་པ་ནང་བཞིན། ཨ་ནི་ད་ལྟ་བྲམ་ཟེ་གི་གཟུགས་ཅན་གྱི་དེ་ཨ་ནི་ཁོ་རང་ཨ་ནི་ཤ་ཡི་དྲི་མ་ལ་བརྟེན་ནས་ཨ་ནི་སེམས་ཅན་ཤ་ཟ་མཁན་གྱི་སེམས་ཅན་མང་པོ་ཞིག་གིས་ཨ་ནི་ཁོ་ལ་འཁོར་འདི་རེད། དཔེར་ན་ཨར་ཐ་ཝཱན་ཡ་ཐཱ་ཨར་ཐ་ཝཱན་ཨི་ཝ། དཔེར་ན་ནོར་དང་ལྡན་པ། ནོར་དང་ལྡན་པ་ལ་ག་རེ་གི་གནོད་པ་ཡོད་རེད། ལུབྡྷ། ལུབྡྷ་ལབ་ན་ད་འདོད་རྔམ་ཅན་ལ་གོ་རེད། བརྐམ་ཆགས་ཅན། འདོད་རྔམ་ཅན། ལུབྡྷ་ཨུ་ཐེ། ཨུ་ཐ་ལབ་ན་བྱུང་བ། ལུབྡྷ་ཨུ་ཐེ། ཨ་ནར་ཐེ། ད་འདི་ངེད་ཀྱིས་ལོགས་ཀ་ལ་སྟོན་ཙམ་པ་གོ་བདེ་པོ་ཆགས་ཀྱི་འདུག་ཡ། ཨ་ནར་ཐེ། ཨ་ནར་ཐེ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་དོན་མ་ཡིན་པ་ཡང་འགྲིག་གི་རེད། ད་ལྟ་དོན་མ་ཡིན་པ་བྲིས་ལས་སྟབས་བདེ་ཤོས་དེ་ཕུང་ཁྲོལ་བྲིས་ན་ཡག་ས་རེད། ཕུང་ཁྲོལ་འདི་ད་རྒུད་པ་ལ་གོ་དགོས་ར། ཨ་ནར་ཐ། ཕུང་ཁྲོལ་དོན་མ་ཡིན་པ། ཕུང་ཁྲོལ་མང་པོ་ཞིག་གིས་ཨ་ནི་ནོར་དང་ལྡན་པ་འདི་མནར་བ་ནང་བཞིན་རེད། ད་ག་རེ་གི་ཕུང་ཁྲོལ་བྱུང་བ་རེད། ལུབྡྷ་ཨུ་ཐ། ཨ་ནི་འདོད་རྔམ་ཅན། མི་འདོད་རྔམ་ཅན་ནས་བྱུང་བའི་གི་ཕུང་ཁྲོལ་དང་གཅིག་དེ་ནས་པར་ཐི་བ། རྒྱལ་པོ་ལས་བྱུང་བ། པར་ཐི་བ། པར་ཐི་བ་པ་ལ་སི་ཨུ་ཐེ་ན། ཨུ་ཐེ་ན། ཨ་ནར་ཐེ། ཨ་ནར་ཐེ་ན། དེ་ཡང་ཅི་ག་འདུག་ཅོ་ར་པ་ལ་སི་ཨུ་ཐེ་ན་པ་ལ་སི་ཨ་ནར་ཐེ་ན། ད་ཨ་ནར་ཐ་དེ་མང་པོ་ཆགས་དུས་ཙམ་པ་ད་མང་ཚིག་ཆགས་ར། འདི་ཙང་ཨ་ནར་ཐེ་གཅིག་མ་གཏོགས་ཡ་ཡོད་མ་རེད། དེ་ལ་ད་ནི་ཨུ་ཐེ་ན་ཨ་ནར་ཐེ་ན། ད་འདི་ཚང་མ་བསྡོམས་ནས་མང་ཚིག་བརྒྱབ་ད། ལུབྡྷ་ཨུ་ཐེ་ན་ཨ་ནར་ཐེ་ན། པར་ཐི་བ་ཨུ་ཐེ་ན་ཨ་ནར་ཐེ་ན། ཅོ་ར་ཨུ་ཐེ་ན་ཨ་ནར་ཐེ་ན། ད་འདི་ཚང་མ་བསྡོམས་ནས་ག་རེ་རེད། ལུབྡྷ་པར་ཐི་བ་ཅོ་རོ་ཐེ་ཨ་ནར་ཐེ། འདི་རྣམ་དབྱེ་གསུམ་པ་གི་མང་ཚིག་རེད་ད། ད་ལུབྡྷ། པར་ཐི་བ། ཅོ་ར། ཨུ་ཐེ། ཨ་ནར་ཐེ། ཨ་ནར་ཐེ། ཨ་ནུ་ཝི་ཏ། ཨར་ཐ་ཝཱན་ཨི་ཝ། དཔེར་ན་ནོར་དང་ལྡན་པ་འདི་ཨ་ནི་འདོད་རྔམ་ཅན་དང་རྒྱལ་པོ་དང་རྐུན་མ་ལ་སོགས་པ་ལས་བྱུང་བའི་གི་ཨ་ནི་འཇིགས་པ་ཨ་ནི་ཕུང་ཁྲོལ་ལ་སོགས་པའི་གི་ལྡན་པ་ནང་བཞིན། བྲམ་ཟེ་གི་གཟུགས་ཅན་དེ་ཡང་ཤ་ཟ་ད་གཅན་གཟན་དེ་ཚོ་གིས་བསྐོར་བསྡད་པ་འདི་འདྲའི་ལྡན་པ་ཆགས་པ་རེད། རབ་ཏུ་གསར་པ་ཤ་ཡི་དྲིས། ཤ་ཟའི་ཚོགས་རྣམས་རྗེས་འབྲང་བ། བརྐམ་ཆགས་རྒྱལ་དང་རྐུན་པོའི་སྐད། ནོར་མེད་རྣམས་ཀྱི་ནོར་ལྡན་ཅན། ད་འདི་ཨ་ནར་ཐ་དེ་འདི་ལ་སྔོན་ཆད་ད་ནོར་མེད་དོན་མ་ཡིན་པ་བྲིས་ན་སྟབས་བདེ་པོ་འདུག་ག་རེ་བྱས་ན་ད་ཨར་ཐ་ར་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་དོན་བྲིས་ཡ་ཡོད་རེད། ནོར་ཡོད་རེད། མང་པོ་སྔོན་ཆད་ལེགས་སྦྱར་ལ་ད་ཁོ་སྒྲ་རྒྱན་དཔེ་ཡག་པོ་ཆགས་རེད། ད་བོད་སྐད་ལ་བསྒྱུར་ཙམ་པ་ལ་སྒྲ་དེ་ཏག་ཏག་སླེབས་མ་ཐུབ་པ་རེད། གལ་སྲིད་ད་ གལ་སྲིད་སྒྲ་འདི་སླེབས་ཡས་ཀྱི་དབང་དུ་བྱས་པ་ན་ད་ནོར་གྱི་ཚབ་ལ་ད་ད་ལྟ་ང་ཚོས་ཀྱི་དོན་བྲིས་ན་ཡག་ས་ར། དཔེར་ན་ང་ཚོས་ཀྱི་ད་དེང་སང་ང་ཚོས་ཀྱི་ད་དོན་གྱི་བསྟན་བཅོས་ཨར་ཐ་ཤཱསྟྲ་དོན་གྱི་བསྟན་བཅོས་ར། སྔ་མ་དཔེ་ཆ་མང་པོ་ལ་དོན་གྱི་བསྟན་བཅོས་མ་དེང་སང་ང་ཚོ་ནོར་གྱི་བསྟན་བཅོས་ལ་ཡིན་ར་ཡ། སྔ་མ་དཔེ་ཆ་མང་ཆེ་བ་ཚང་མ་དོན་གྱི་བསྟན་བཅོས་རེད་དོན། ག་ལ་ན་ད་དོན་ལ་སྐབས་སུ་ད་གནའ་སྔ་མོ་ཨར་ཐ་ཤཱསྟྲ་འདི་ཨར་ཐ་ཤཱསྟྲ་ལ་ང་ཚོ་གི་དེང་སང་གི་ཨི་ཀོ་ནོ་མིག་གཅིག་པུ་ཚུད་ཀྱི་ཡོད་མ་རེད། འདི་ནང་ལ་ད་དེ་ཅིག་གི་འཛིན་སྐྱོང་བྱེད་སྟངས་དང་ཚང་མ་ཚུད་ཀྱི་ཡོད་རེད། འདི་ཡིན་ཙང་ད་ཨར་ཐ་ཤཱསྟྲ་འདི་ནང་ལ་ད་དེང་དུས་ཀྱི་ད་ཅིག་གི་སེ་ཀུ་ལར་ཅིག་སྤྱི་ཚོགས་སྐྱོང་སྟངས་ལ་སོགས་པ་ཚང་མ་ཚུད་ཀྱི་ཡོད་རེད། འདི་ཡིན་ཙང་ད་དོན་འདི་དཔེ་ཁྱབ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ལ་ད་ཁབ་ཏུ་ནོར་མེད་རྣམས་ཀྱི་ནོར་ལྡན་བཞིན་ཅིག་དང་། ད་འདི་ཏག་ཏག་འགྱུར་འདི་ཏག་བསྡད་མི་འདུག་འདི་ཙང་ད་ངས་འདི་ཅི་ན་བསམ་སོང་། བརྐམ་ཆགས་རྒྱལ་པོ་རྐུན་པོའི་སྐད། ཕུང་ཁྲོལ་རྣམས་ཀྱི་ནོར་ལྡན་བཞིན། ཡང་ན་དོན་མིན་རྣམས་ཀྱི་དོན་ལྡན་བཞིན་བྲིས་ན་འགྲིག་ས་རེད། དོན་མ་ཡིན་པ་ཨ་ནི་བརྐམ་ཆགས་དང་རྒྱལ་པོ་དང་རྐུན་པོ་གི་སྐྱེས་པའི་གི་དོན་མ་ཡིན་པ་ཕུང་ཁྲོལ་ལ་སོགས་པ་རྣམས་ཀྱིས་ཨ་ནི་དོན་དང་ལྡན་པ་ནོར་དང་ལྡན་པ་གི་སྐྱེ་བོ་འདི་ཨ་ནི་གནོད་པ་དང་འདི་དང་ལྡན་པ་ནང་བཞིན་རེད། ལའོ་རྒན་ལགས། སྐད་འདི་ཨུ་ཐ་ལ་འདི་རེད་བྱུང་བ་སྐྱེས་པ། ཨུ་ཐ། ཨུ་ཐ་འདི་སྐྱེས་པ་བྱུང་བ་ར། ག་རེ་གི་སྐྱེས་ད་ཕུང་ཁྲོལ་འདི་ག་རེ་གི་སྐྱེས་པ་རེད། ནི་བརྐམ་ཆགས་ཀྱི་སྐྱེས་པ་ནི་རྒྱལ་པོ་ཡི་སྐྱེས་པ་རྐུན་པོ་ཡི་སྐྱེས་པ། འདི་ལས་འདི་བྱས་པ། ཨུ་ཐ། ནམ་རྒྱུན་ཨུ་ཐ་ལ་འདི་སྐྱེས་པ་ལ་འགྲིག་གི་རེད། དཔེར་ན་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ལ་སྐབས་སུ་པྲ་ཏི་ཏྱོ་ཐ་ལ་ཚིག་ཟིན་བེད་སྤྱོད་བཏང་གི་བྱུང་བ་དང་སྐྱེས་པ་དོན་དག་གཅིག་པ་རྟེན་ཅིང་འབྲེལ་བར་འབྱུང་བ་ལ། ཁོ་ལེགས་སྦྱར་གྱི་ཚིག་ད། དཔེར་ན་ཨུ་ཐི་ཏ་བྱུང་བ་ལ་གོ་དགོས་རེད། དེ་ནས་སི་ཐ་དྷ་ཏུ་གི་ནས་ཨུ་ཐ་བྲིས་ར། ད་འདི་ནང་ལ་ད་ཚིག་གསར་པ་འགའ་ཤས་སླེབས་རེད། དཔེར་ན་གསར་པ་ལ་ད་ཚིག་པྲ་ཏྱ་ག་ར་ལབ་དེ་ཡོད་རེད། དེ་ནས་ད་འདི་ལ་ཚིག་གསར་པ་ག་རེ་རེད། པྲ་ཏྱ་ག་ར། ཨ་བྷི་ན་བ། ན་བྱ། ན་བི་ན། དེ་ནས་ནུ་ཏ་ན། དེ་ནས་ནུ་ཏ་ན། དེ་ནས་ན་བ། ལ་སོགས་པ་ད་གསར་པའི་དོན་དག་ར། དེ་ལ་ཡང་དཔེར་ན་ཤ་ཟ། ཤ་ཟ་ད་ཤ་ཟ་མཁན་གྱི་སེམས་ཅན་གྱི་རིགས་ལ་ད་ཀར་བྱ་ད། ད་འདི་ལ་འདི་ནས་འཕྲོས་ནས་ད་ག་རེ་རེད། ཤ་ལ་དང་པོ་ཤ་ཡི་གི་མིང་གི་གཏམ་ལ་ག་རེ་རེད། མང་སམ། དེ་ནས་པི་ཤི་ཏམ། ཏ་ར་སམ། ཀར་བྱམ། ད་ང་ལ་དགོས་ཡ་ཚིག་འདི་ད་ཀར་བྱ་ལ་ཚིག་འདི་དགོས་ར། ད་ལྟ་ཤ་ཟ་ལ་ཚིག་ག་རེ་རེད། ཀར་བྱ་ད་ལ་ཚིག་འདི་ཡོད་ར། འདི་མ་གཏོགས་ཡང་ང་ཚོ་ནམ་རྒྱུན་ཤ་ཟ་ལ་གི་དཔེར་ན་ཅིག་ཤ་ཟ་དང་དྲི་ཟ་དང་འདིའི་སྐབས་སུ་ཡང་ཀར་བྱ་ལ་ཚིག་འདི་བེད་སྤྱོད་བཏང་ཡོད་མ་རེད། པི་ཤ་ཅ་ལ་ཚིག་འདི་བེད་སྤྱོད་བཏང་ཡོད་རེད། དེ་ཡང་འདི་མ་གཏོགས་ང་ཚོ་ཤ་ཟ་འདིའི་སྐབས་ཀྱི་ཤ་ཟ་འདི་དེ་འདྲས་ཀྱི་འདིའི་ཤ་ཟ་ཡིན་མ་རེད། འདིའི་སྐབས་སུ་སེམས་ཅན་ལ་གཅན་གཟན་ལ་གོ་ན་སྟབས་བདེ་བོ་རེད་དོ། དེ་ནས་ཡང་བསྐྱར་ཤ་ལ་སམ་སྐྲིཏ་ལ་ཚིག་ག་རེ། ཨ་མི་ཤ་ལ་ཚིག་དེ་ཡོད་རེད། ཨ་མི་ཤ། ད་ཨ་མི་ཤ་ལ་ཚིག་དེ་དཔེ་གལ་ཆེན་པོ་ཆགས་རེད། ནམ་རྒྱུན་ང་ཚོ་གི་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་ཨ་མི་ཤ་དེ་ཤ་བསྒྱུར་ཡས་དང་ཤ་མ་བསྒྱུར་འདྲ་མི་འདྲ་རེད། དཔེར་ན་ང་ཚོ་ཟང་ཟིང་གི་སྦྱིན་པ་ལ་ཨ་ནི་ཨ་མི་ཤ་ལྡན་ཡོད་རེད། ཧོབ་ད་ཙམ་པ་མི་ཚོ་དེ་གོ་བ་འཁྲུལ་ཡ་ཉེན་ཁ་ཡོད་རེད། དཔེར་ན་ཨ་མི་ཤ་ལྡན་ན་ཨ་མི་དེ་ཤ་ལ་གོ་ཡ་ཉེན་ཁ་ཡོད་རེད། ཨ་ནི་ཤ་ཡི་སྦྱིན་པ་ལ་ཡ་ནོ་ཤ་ཡ་ཉེན་ཁ་ཡོད་ར། ད་ཡིན་ན་ཡང་སྔ་མ་ལོ་ཙཱ་བ་དེ་ཚོ་གིས་ཨ་མི་ཤ་ལྡན་དེ་ག་དུས་ནས་ཟང་ཟིང་བྲིས་ཡོད་རེད། འདི་ལ་ད་ཁུངས་མེད་པ་རྩ་བ་ནས་མ་རེད། ལེགས་སྦྱར་ཁོང་ལ་ཁུངས་མང་པོ་ཡོད་རེད། དཔེར་ན་ད་འདི་ལ་ཨ་མི་ཤ་ཡི་ཚིག་དེ་ག་རེ་འགྲེལ་བཤད་བརྒྱབ་རེད་ལབ་ན། ཨ་མི་ཤ་གི་ཨ་མི་ཤ་ཏེ་བུ་ཇེ་ཏེ་ཨི་ཏི། ཨ་མི་ཤ་ལ་འགྲེལ་བཤད་བརྒྱབ་རེད། ག་རེ་བྱ་འབོག་རྒྱབ་པ་སོ། མདོར་ན་ཨ་མི་ཤ་གི་དོན་དག་ག་རེ་ང་ཚོ་ཡི་ལོངས་སྤྱོད་པའི་གི་གཞི་དངོས་པོ་ཚང་མ་ལ་ཨ་ནི་ཨ་མི་ཤ་ལ་ཚིག་འདི་བེད་སྤྱོད་བཏང་འདུག་འདི་ཡིན་ཙང་ད་འདི་གི་འགྲེལ་བཤད་སྟབས་བདེ་བོ་བྱས་ན་སམ་བྷོ་ག་ཨུཏ་ཀོ་ཅ། ད་འདི་ག་རེ་མེ་དི་ནི་ཀོ་ཤ་ནང་ལ་གསུངས་འདུག་ཡང་ན་ག་རེ་སུ་ཡང་ན་ག་རེ་རེད། སུན་དཱ་ར་ཨ་ཀ་ར་རུ་པ་ཨ་དི་ལོ་པ་སན་ཅ་ཡ། ད་ཡང་ན་ག་རེ་ལཱ་བྷ་ཀ་མ་གུ་ན་རུ་པམ་བྷོ་ཇ་ནམ་ལ་ནི་ད་འགྲེལ་བཤད་མང་པོ་བརྒྱབ་འདུག་ཡ། ཚིག་མཛོད་ལོགས་ཀ་ལོགས་ལ། དེ་ཡང་ཅིག་དཔེར་ན། ཨ་མི་ཤ་དེ་ཡིན་གཅིག་མིན་ཤ་ལ་ཡོད་པའི་ངེས་པ་ཡོད་མ་རེད། དཔེར་ན་སྙན་ངག་མེ་ལོང་ནང་ལ་ཨ་མི་ཤ་ལ་ཚིག་དེ་བེད་སྤྱོད་བཏང་ཡོད་རེད། བོད་སྐད་ལ་འདི་སྐབས་སུ་ཡོད་དུས་ཙམ་པ་ལ་ཟས་ལ་ནི་བསྒྱུར་ཡོད་རེད། དཔེར་ན། བི་ཤ་ད་འདི་སྦྱར་རྒྱན་སྐབས་སུ་ཏག་ཏག་རེད་དོ། ཕལ་ཆེར་འདི་མ་ཟུང་ལྡན་གྱི་སྐབས་སུ་རེད་དོ། བི་ཤ་ད་བི་ཤ་ད་མ་ཏ་ས་ར་སེ་ས་ར་སེ་ཇ་ལེ་ཀུ་རུ་ཏེ་ཀུ་རུ་ཏེ་ནེ་ཡམ་ཧམ་སི་མ་མན་ཏ་ཀ་མི་ཤམ། དེ་ལ་ཨ་མི་ཤམ་ལ་ཚིག་དེ་ཡོད་རེད། འདི་ལ་ག་རེ་རེད། བདག་ནི་མཐར་བྱེད་ཟས་སུ་བྱེད། མདོར་ན་འདི་སྐབས་སུ་ཟས་ལ་ཚིག་དེ་བྲིས་ཡོད་རེད། དེ་ནས་དེ་ཡང་ཤ་ཟ་ལ་སོགས་སྲིན་པོ་གི་མིང་འདི་ཚོ་ཚང་མ་དེ་ལ་བྲིས་ཡོད་རེད། དཔེར་ན་ད་འདི་ལ་ཀར་བེ་ཏ་ལ་ཚིག་དེ་ཤ་ཟ་ལ་ཡང་མ་འཛུལ་ཡ་གཅིག་ཡོད་རེད། སྲིན་པོ་སྤྱི་དང་དེ་འདྲ། རཀ་ཆ་ས་སྲིན་པོ། དེ་ནས་ཀའུ་ན་པ་རོ་སྲིན། དེ་ནས་ཀར་བེ་ཏ། དེ་ནས་ཨ་སྲ་པ། དེ་ནས་ཨ་ཤ་ར་ར་ཏི་རིན་ཅ་ར་ལ་སོགས་པ། ད་ང་ཚོ་ལ་དགོས་ཡ་དེ་འདི་ལ་ཀར་བེ་ཏ་དེ་དོ། ན་ག་རཱན་ཏ་ར་མ་སཱདྱ་ས་ཡ་ཡོ་པུ་ར་ཝཱ་སི་ནམ་ཀཱ་རུཎྱ་དೈನ್ಯ ದುಃಖಾರ್ತೋ ಭಯ ವಿಸ್ಮಯ ಹೇತುತಾಂ. ད་གིན་ནས་རྣམ་དབྱེ་དང་པོ་བྲིས་ར། རྣམ་དབྱེ་དང་པོ་ག་ཏེ་པྲ་ས་ཝད་བྷུ་རི་རུ་དི་ར་ལམ་བ་མཱ་ནཱན་ཏྲ་མན་ཌ་ལ་ས་ཤཀྲ་བྲ་མ་ན་ཀིརྟི་བྲ་མ་ན་ཀིརྟི་ས་ཨིནྡྲ་ས་ཡ་ཡོ་ཕྱིན་པ་རེད། ག་བ་ལ་ཕྱིན་པ་རེད། पुरवासिनां नगरान्तरम् आसाद्य, དང་པོ་ལུང་པ་གི་ནང་ལོགས་སླེབས་པ་རེད། नगरान्तरम् आसाद्य ལུང་པའི་གི་གྲོང་གསེབ་ཀྱི་ནང་ལོགས་ལ་སླེབས་རེད། སླེབས་ནས་ཁོ་ག་རེ་ཆགས་པ་རེད། स ययौ འགྱུར་བ་རེད། ག་རེ་འགྱུར་བ་རེད། पुरवासिनां भयविस्मयहेतुताम् མདོར་ན་གྲོང་གསེབ་ལ་གནས་མཁན་གྱི་མི་དེ་ཚོ་གི་ཨ་ནི་འཇིགས་པ་སྐྱེ་ས་དང་ཧང་སང་ཡ་གི་རྒྱུ་འདྲ་བོ་ཆགས་བསྡད་རེད། स इन्द्र नगरान्तरम् आसाद्य नगर प्लस अन्तरम् अन्तर འདི་ནང་ལ་བྲིས་དོ། དེ་ལ་བོད་སྐད་ལ་གྲོང་ཁྱེར་དབུས་བྲིས་དོ། ད་नगरान्तरम् आसाद्य प्राप्य གྲོང་ཁྱེར་གྱི་དབུས་སུ་སླེབས་ནས། स इन्द्र स དེ་དེ་ད་དུང་ག་རེ་ད་དུང་स འདི་རྣམ་དབྱེ་དང་པོ་རེད་དོ། འདི་ནང་བཞིན་ད་འོག་ལ་སཾ་སྐྲྀཏ་རྣམ་དབྱེ་དང་པོ་ཡིན་པའི་ཚིག་ག་རེ་རེད། कारुण्य दैन्य दुःख आर्त སྡུག་བསྔལ་གྱིས་ཉེན་པ། दुःख आर्त दैन्य ཞུམ་པ། ཞུམ་པ་གིས་མནར་བ། कारुण्य ད་མྱ་ངན་ད་སྙིང་རྗེ་འོས་པ། ད་कारुण्य ལབ་ཚིག་འདི་ད་ང་ཚོ་ལ་བསམ་བློ་ཞིབ་པོ་བཏང་དགོས་ཁེལ་གྱི་རེད། འདི་མ་གཏོགས་སྙིང་རྗེ་གིས་ཉེན་པ་སྙིང་རྗེ་གིས་གཟིར་བ་འདྲ་བོ་ཆགས་ཀྱི་རེད། སྙིང་རྗེ་གིས་གཟིར་ཡ་འདྲ་བོ་ད་བོད་སྐད་ལ་སྟབས་བདེ་བོ་རྩ་བ་ནས་ཡོད་མ་རེད། ད་ལྟ་འདི་སྐབས་ཀྱི་སྙིང་རྗེ་འདི་ང་ཚོ་གི་སྙིང་རྗེ་འདི་མ་ཡིན་པ་བྱས་ནས་ཉམ་ཐག་པའི་གི་ཞིག་ལ་སྙིང་རྗེ་ལབ་ཚིག་འདི་བེད་སྤྱོད་བཏང་རེད། འདི་ག་རེ་བྱས་ནས་ཧ་གོ་གལ་ཆེན་པོ་ཆགས་འདི་ལབ་ན། ང་ཚོ་གི་ནམ་རྒྱུན་ཨ་ནི་ཉམས་བཤད་དུས་ཙམ་པ་ལ་སྙིང་རྗེ་གི་ཉམས་འདི་ག་བ་ལ་སྐྱེ་གི་ལབ་ན་ཉམ་ཐག་པ་ལ་མ་གཏོགས་སྐྱེ་ཡ་ཡོད་མ་རེད། ཐ་ན་ང་ཚོ་གི་དཔེར་ན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པའི་སྡུག་བསྔལ་དང་སྡུག་བསྔལ་གྱི་དང་བྲལ་བར་གྱུར་ཅིག་ལབ་སྐབས་སུ་སྙིང་རྗེ་སྐྱེ་ས་དེ་སྡུག་བསྔལ་གྱི་གཞི་ལ་མ་གཏོགས་གོ་ཡ་ཡོད་མ་རེད། དེ་ཡིན་ཙང་कारुण्य ལབ་སྐབས་སུ་ཨ་ནི་སྡུག་བསྔལ་གྱི་གཞི་ལ་གོ་ར། ད་སྡུག་བསྔལ་གྱི་གཞི་གིས་མནར་བ་ལབ་ཡ་དེ་གོ་བ་དེ་གོ་དགོས་ར། कारुण्य दैन्य दुःखार्त ཨ་ནི་ད་དེ་ཡིན་ཙང་कारुण्य དེ་བོད་སྐད་ལ་སྙིང་རྗེ་བྲིས་ཀྱི་ཡོད་པ་ཙང་དེ་སྙིང་རྗེ་ལ་བྲིས་ཡོད་རེད། སྙིང་རྗེ་ཡོད་པ་གང་ཞིག་ཨ་ནི་གོ་བ་དེ་སྙིང་རྗེ་ལ་ལེན་ན་ང་ཚོ་ཡི་ནམ་རྒྱུན་སྙིང་རྗེ་ལ་ལེན་ན་སྟབས་བདེ་པོ་རྩ་བ་ནས་མེད་པ་ངེད་ཀྱིས་དཔེ་མཚོན་གཉིས་གསུམ་དྲངས་བཞག་ཡོད་ལ། कारुण्य दैन्य दुःखार्त ཨ་ནི་སྙིང་རྗེ་སྐྱེ་ས་ཀྱི་ཡུལ་རྦད་ཁོ་རང་ཉམ་ཐག་པ། ད་འདི་སྐབས་སུ་སྙིང་རྗེ་འདི་རྦད་ཉམ་ཐག་པ་ལ་གོ་ན་ཡག་པོ་འདུག་ཉམ་ཐག་པ་དང་ཞུམ་པ་དང་སྡུག་བསྔལ་གྱིས་མནར་བ་བརྒྱ་བྱིན་དེ་འདྲ་གི་བརྒྱ་བྱིན་དེ་རྣམ་དབྱེ་དང་པོ་ཆགས་རེད། ययौ འགྱུར་བ་རེད། འགྲོ་བ་རེད། ག་བ་ལ་འགྲོ་རེད། ཡང་གི་རྣམ་དབྱེ་གཉིས་པ་ཆགས་རེད། गम् धातु ཡོད་ན་རྣམ་དབྱེ་གཉིས་པ་ཡོད་པས་ཁྱབ་རེད་ཧ་ལམ། ཨ་ཡ། भयविस्मयहेतुतां ययौ ཨ་ནི་འཇིགས་པ་དང་ཨ་ནི་ངོ་མཚར་གྱི་རྒྱུ་རུ་འགྱུར་བ་རེད། སུའི་གི་འཇིགས་པ་དང་ཨ་ནི་ངོ་མཚར་བའི་གི་རྒྱུ་རུ་འགྱུར་བ་རེད། पुरवासिनां ཨ་ནི भयविस्मयहेतुतां ययौ। ཡང་བསྐྱར་ययौ བྲིས་སོང་། ययौ ययतु ययुः। ययौ ययतु ययुः। स इन्द्र पुरवासिनां གྲོང་ཁྱེར་ལ་གནས་མཁན་གྲོང་མི་རྣམས་ཀྱིས་ཨ་ནི भयविस्मयहेतुतां भय འཇིགས་པ་དང་ངོ་མཚར་དང་འདི་གི་རྒྱུ་རུ་གྱུར་པ་རེད། हेतुतां ययौ। ད་འདིར་བོད་སྐད་ཀྱི་འདི་ད་ལྟ་འདི་གསུང་བྱས་པ་ན་भ्रम རེད་དོ། ཡིན་ནའི་འགྱུར་ལ་འདི་འཇིགས་པ་རང་རེད་ཤག་འདི་ཡིན་ཙང་ཕལ་ཆེར་འདི་བོད་སྐད་འདི་ཏག་ཏག་བསྡད་ཡོད་ས་མ་རེད། འདི་ད་ད་ལྟ་སྡེ་དགེ་པར་མ་ནང་ལ་नगरान्तरमासाद्य स ययौ पुरवासी ད་འདི་ཡང་ན་वासिनां རེད་དོ། कारुण्य दैन्य दुःखार्तो भ्रम। ད་བོད་སྐད་ལ་བསྒྱུར་ཙམ་པ་ད་འདི་ལ་འཇིགས་པ་དངོས་སུ་འདུག་འཇིགས་དང་ཡ་མཚན་རྒྱུ་རུ་གྱུར། ད་भय རང་ཡིན་གྱི་ར། གྲོང་ཁྱེར་དབུས་སུ་ཞུགས་པ་ལས། དེ་ནི་གྲོང་ཁྱེར་གནས་རྣམས་ཀྱི་གྲོང་ཁྱེར་ལ་གནས་པ་पुरवासिन् རྣམས་ཀྱི། འདི་ཡང་འདི་རྣམ་དབྱེ་གསུམ་པ་འདི་ཁྱད་མཚར་ཆགས་འདུག་འདི་ཏག་ཏག་སྣར་ཐང་ལ་ཏག་ཏག་རྣམ་དབྱེ་དྲུག་པ་རེད་དོ། ངས་ཁ་སང་ཡག་པོ་བཏང་མི་འདུག་ང་རང་གིས་བོད་སྐད། ལེགས་སྦྱར་ལ་ཏག་ཏག་རྣམ་དབྱེ་དྲུག་པ་གི་མང་ཚིག་རོ། पुरवासिनां་རྣམ་དབྱེ་དྲུག་པ་གི་མང་ཚིག་རེད། དེ་ན་གྲོང་ཁྱེར་ན་གནས་པ་རྣམས་ཀྱི། གྲོང་ཁྱེར་ན་གནས་པ་རྣམས་ཀྱི་རྒྱུ་རུ་གྱུར་པ་རེད། ག་རེ་གི་རྒྱུ་གྱུར་པ་རེད། ཨ་ནི་སྙིང་རྗེ་ཞུམ་པ་སྡུག་བསྔལ་གྱིས་གཟིར་བ། དེ་འདྲ་གི་མི་དེ་འཇིགས་པ་དང་ཡ་མཚན་གྱི་རྒྱུ་རུ་གྱུར་པ་རེད། དེ་ཡང་བོད་སྐད་ལ་ཏོག་ཙམ་ཡར་མར་སྤོ་ན་ཡག་པོ་འདུག་ཨང་ཅིན་ད། གྲོང་ཁྱེར་དབུས་སུ་ཞུགས་པ་ལས། ཨ་ནི་སྙིང་རྗེ་ཞུམ་པ་སྡུག་བསྔལ་གཟིར། དེ་ནི་གྲོང་ཁྱེར་གནས་རྣམས་ཀྱི། གྲོང་ཁྱེར་འདི་འོག་ལ་མར་སྤོ་དགོས་འདུག་ཨང་ཅིན་ན། འདི་མ་གཏོགས་སྒང་འདི་གི་ཁྱད་མཚར་ཞིག་ཆགས། གོ་བ་འདི་ལེགས་སྦྱར་ནང་བཞིན་གོ་བ་འདི་སྟབས་བདེ་པོ་རྩ་བ་ནས་ཡོང་མི་འདུག་འདི་ཡིན་ཙང་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་གོ་རིམ་འདི་མ་སྤོ་ན་ལེགས་སྦྱར་ནང་བཞིན་གོ་བ་འདི་རྩ་བ་ནས་སླེབས་ཐུབ་ཀྱི་མི་འདུག་གྲོང་ཁྱེར་དབུས་སུ་ཞུགས་པ་ལས། ད་དེ་ཁྱད་པར་མི་འདུག་སྙིང་རྗེ་ཞུམ་པ། སྡུག་བསྔལ་གཟིར། དེ་ནི་ གྲོང་ཁྱེར་གནས་རྣམས་ཀྱི། འཇིག་དང་ཡ་མཚན་རྒྱུར་འགྱུར། ད་འདི་ལ་སྙིང་རྗེ་ལབ་ཡ་ཚིག་འདི་ད་མདོར་ན་ཉམ་ཐག་པོ་ལ་གོ་རྒྱུ་ཡོད་པ་འདི་འདི་ལ་ངས་དཔེ་མཚོན། སངས་རྒྱས་ཀྱི་སྤྱོད་པ་ནས་དཔེ་མཚོན་གཉིས་ལེན་ཡོད་རེད། དཔེར་ན། སྟྷུལོདར་ཤྭ་ས་ཅལ་ཤ་རི་ར་ས་སྟྲཱང་ས་བཱ་ཧུ་ཀྲྀ་ཤ་པཱན་ཌུ་གཱ་ཏྲ་ཨམ་བེ་ཏི་ཝཱ་ཅམ་ཀ་རུ་ཎམ་བྷུ་ར་ཝཱ་ན། དེ་ལ་ཀ་རུ་ཎམ་ལབ་ཡ་ཚིག་འདི་ཡོད་རེད། ཅིག་ཉམ་ཐག་པའི་ང་རོ་བོས་པ། ཉམ་ཐག་པའི་སྐད་འབྱིན་པ་ལབ་ཡ་དོན་དག་ལ་རེད་དོ། ཀ་རུ་ཎམ་བྷུ་ར་ཝཱ་ན་པ་རམ་ས་མ་ཤྲི་ཏྱ་ན་ར་ཀ་ཨེ་ཤ། ད་དེ་ལ་བོད་སྐད་ལ་ག་རེ་བྲིས་རེད། ཏག་ཏག་དེ་ལ་སྙིང་རྗེ་རང་བྲིས་རེད། དཔེར་ན། ཨ་མ་ཞལ་ནས་སྙིང་རྗེའི་ངག་དག་སྨྲས། ད་སྙིང་རྗེའི་ངག་སྨྲས་པ་ལབ་སྐབས་སུ་ད་ཁོ་སྙིང་རྗེའི་ངག་སྨྲ་མཁན་འདི་ད་ཉམ་ཐག་པོ་ཡིན་པ་དེ་འདི་གིས་ད་ང་ཚོ་གིས་གོ་ཐུབ་ཀྱི་རེད། དེ་ནང་བཞིན་དཔེར་ན་ག་རེ་རེད། ནི་བྲྀ་ཏྱ་ཅའི་ཝ་བི་མུ་ཁ་སྟ་པོ་ཝ་ནམ་བྲི་ཤམ་ཇི་ཧེ་ཤེ་ཀ་རུ་ཎམ་མུ་ཧུར་མུ་ཧུ་ཆུ་དཱན་བི་ཏོ་པྱ་དོ་ནི་ཤཱཤ་པ་མམ་བུ་བ་ཡ་ཐ་པུ་ར་ན་བི་ན་ནན་ད་ན་ད་ཏེ། འདི་སྐབས་སུ་འདི་ག་རེ་རེད། ཕྱིར་ལོག་ནས་ཀྱང་དཀའ་ཐུབ་ནགས་སུ་མངོན་ཕྱོགས་ཏེ། སྙིང་རྗེ་བར་ནི་ཡང་དང་ཡང་དུ་དྲག་ཏུ་བྱས། སྙིང་རྗེ་གི་ངོས་ནས་དཔེ་སྐད་རྒྱབ་ལབ་ཀྱི་དོན་དག་ར། ད་ཁོ་མདོར་ན་ཉམ་ཐག་པའི་ངོས་ནས་ཀྱི་དོན་དག་ར། སྙིང་རྗེ་བར་ནི། འདི་ལ་སྙིང་རྗེ་བ་ལབ་ནས་བྲིས་དོ། ཡང་དང་ཡང་དུ་དྲག་ཏུ་བྱས། ལམ་ན་རྟོག་པ་ལ་སོགས་པ་འདི། ད་ཡང་བསྐྱར་བརྒྱ་བྱིན་དེ། ས། ས་ཤོ་ཀ་ཨི་བ་ས་ཀ་ར། ས་ཏྲ་ས་ཨི་བ་དུ་ས་ཧ། བི་ད་ཏེ་ས་དྭ་ས་ཡ་སམ་ས་ཧ་ས་པౌ་ར་ཡོ་ཤི་ཏམ། ས་བརྒྱ་བྱིན་དེ། ས་བྲ་མ་ན་ཀིར་ཏི། ཤོ་ཀ་ཨི་བ། འདི་མྱ་ངན་ནང་བཞིན་ཆགས་པ་རེད། མྱ་ངན་འདི་ཡང་མྱ་ངན་འདི་ག་རེ། མྱ་ངན་འདི་གཟུགས་སུ་འཁོད་པ་ནང་བཞིན་གཟུགས། ས་ཨ་ཀ་ར་རྣམ་པ་དང་བཅས་པའི་གི་མྱ་ངན་ནང་བཞིན་ཆགས་པ་རེད། མདོར་ན་ཁོ་རང་ད་མྱ་ངན་དངོས་སུ་སླེབས་པ་དེ་ཆགས་རེད། ས་ཏྲ་ས་ཨི་བ་དུ་ས་ཧ། ཁོ་དེ་བརྒྱ་བྱིན་དེ་ཡ་དེ་འདྲའི་གི་ད་བྲམ་ཟེ་གི་རྣམ་པར་སླེབས་པའི་གི་ཨ་ནི་ལུས་ཀྱི་རོ་སྨད་ཚང་མ་ཨ་ནི་ཟད་པ། ཁྲག་རབ་ཏུ་ཟགས་པ། དེ་ནས་སྒྱུ་མའི་གི་དཀྱིལ་འཁོར་འཆང་བ། དེ་འདྲའི་གི་བྲམ་ཟེ་དེ། ཏྲ་ས་ཨི་བ་དུ་ས་བའི་འཇིགས་པ། བཟོད་ཐབས་བྲལ་བའི་གི་འཇིགས་པ་ནང་བཞིན་ཆགས་རེད། དེ་འདྲའི་ཡིན་ཙང་ས་ཤོ་ཀ་ད་འདི་རྣམ་དབྱེ་དང་པོ་རེད་དོ། ལམ་སང་མ་བྱ་ཚིག་ཏག་ཏག་ཡོད་རེད། ས་ཤོ་ཀ་ས་བི་ད་ཏེ་བྱས་པ་རེད། ག་རེ་བྱས་པ་རེད། ས་དྭ་ས་ཡ་སམ་བི་ད་ཏེ། ས་དྭ་ས་ཡ་སམ་བི་ད་ཏེ། རྣམ་དབྱེ་དང་པོ་རྣམ་དབྱེ་གཉིས་པ་བྱ་ཚིག་མདོར་ན་སཾ་སྐྲྀཏ་ཀྱི་སྒྲོམ་གཞི་དེ་ག་རང་མ་གཏོགས་ཡོད་མ་རེད། བྱ་བ་རྣམ་དབྱེ་དང་པོ་རྣམ་དབྱེ་གཉིས་པ་བྱ་བྱེད་ལས་གསུམ། དེ་ཡིས་ས་དྭ་ས། ས་དྭ་ས་འདི་རེད། འཇིགས་པ་བྱེད། ཨ་ཡ་ས་ངལ་བ། འཇིགས་པ་དང་ངལ་བ་བྱེད་པ་རེད། སུ་དེ་འཇིགས་པ་དང་ངལ་བ་བྱེད་པ་རེད་ལབ་ན། པౌ་ར་ཡོ་ཤི་ཏམ། གྲོང་ཁྱེར་གྱི་བུད་མེད་རྣམས་ལ་འཇིགས་པ་དང་ངལ་བའི་གི་རྒྱུ་ངལ་བ་བྱེད་པ་རེད། ས་ཧ་ས། འཕྲལ་དུ་ལམ་སང་འདི་མཐོང་བ་དང་ལམ་སང་མྱ་ངན་དང་འཇིགས་པ་དེ་གིས་བུ་མོ་དེ་ཚོ་ལ་འཇིགས་པ་སྐྱེ་ཡ་དང་ངལ་བ། འཇིགས་པའི་གི་ངལ་བ་བྱེད་པ་རེད། ས་ཤོ་ཀ་ཨི་བ། ས་ཀ་ར་ས་ཏྲ་ས་ཨི་བ་དུ་ས་ཧ། བི་ད་ཏེ་ས་དྭ་ས་ཡ་སམ་ས་ཧ་ས་པೌ་ར་ཡོ་ཤི་ཏམ། བི་ད་ཏེ། བི་ད་ཏེ། ད་བི་དེ་ཨུ་པ་སརྒ་ར་བ། ད་དེ། ད་ད་ཏེ། ད་དི་རེ། དེ་ཡིས། ད་འདི་ལ་ཡང་བསྐྱར་དེ་འདི་ལ་འདི་ག་ལ་རྣམ་དབྱེ་དྲུག་པ་རེད་དོ། སྔོན་བྱུང་དེ་ཡིས། བྲམ་ཟེ་དེ་ཡིས་ར་ཡ། དེ་རྣམ་དབྱེ་གསུམ་པ་ཏག་ཏག་འདུག་དེ་ཡིས་མཛོད་ཀ་མྱ་ངན་དང་། སྐྲག་པ། རྣམ་པ་དང་བཅས་ཤིང་། ད་རྣམ་པ་དང་བཅས་པ་དེ་ས་ཀ་ར་ཁོ་རྣམ་པ་དང་ལྡན་པ་གི་དོན་དག་ར། འཕྲལ་དུ་གྲོང་གི་བུད་མེད་རྣམས། འཇིགས་པས་སྒྱིད་ནི་ལུག་པར་བྱེད། འཇིགས་པ་དེ་ས་དྭ་ས་རེད། ཨ་ཡ་ས་དེ་སྒྱིད་ལུག་པ་ནི་ངལ་བར་བྱེད་པ། ད་བོད་སྐད་ཀྱི་བྲིས་སྟངས་འདི་ལ་ཧ་ལམ་མ་གཏོགས་ནང་ལོགས་ནས་རྣམ་དབྱེ་ཡོད་དུས་ཙམ་པ་འཇིགས་པའི་གི་སྒྱིད་ལུག་པ་འགྲོ་དེ་འདྲའི་གི་གོ་བ་ལེན་ཡ་དེ་དཔེ་ཤུགས་ཆེན་པོ་ཆགས་ཀྱི་འདུག་འདི་ཡིན་ཙང་ངས་ཀྱི་ད་ང་རང་གི་ཨོར་དུམ་རེད། ངས་ཀྱི་བོད་སྐད་ཀྱི་རྣམ་དབྱེ་ལ་རྩ་བ་ནས་ལྟ་གི་ཡོད་མ་རེད། དཔེ་ཆ་ལྟ་དུས་ཙམ་པ་ལ་ཁོ་ཚིག་ཁོ་རང་གི་ངོས་ནས་གོ་བ་ག་འདྲ་ལེན་གྱི་འདུག་མ་གཏོགས། དེ་ངས་ཀྱི་ང་རང་གི་སློབ་མ་ཚོ་ལབ་ཀྱི་ཡོད། སློབ་ཕྲུག་ཚོ་ལབ་ཀྱི་ཡོད། ག་ཅི་ན་གལ་སྲིད་འདི་འདྲ་ལེན་ན། སཾ་སྐྲྀཏ་ཀྱི་ནང་བཞིན་གོ་བ་དེ་རྩ་བ་ནས་སླེབས་ཐུབ་ཀྱི་མེད་པ་དེ་སྟེང་གི་བརྒྱ་ཆ་90ཟིན་ད་ཕལ་ཆེར་ད་ང་རང་གི་གང་ལྟ་ཙམ་པ་ད་ཏག་ཏག་ཡིན་པ་ཡང་མང་པོ་ཞིག་ཡོད་རེད། ཏག་ཏག་མེད་པ་དེ་ལས་ཡང་མང་པོ་ཡོད་རེད། འདི་ཡིན་ཙང་ད་ལེན་མ་ཐུབ་པ་དེ་ཆགས་ཀྱི་འདུག་འདི་ང་ཚོ་གི་མང་པོ་ལྟ་ན་མ་ཤེས་དེ་ལམ་སང་ཧོབ་གང་ལྟ་ཙམ་པ་མི་འདི་མི་ཡིན་ཡང་ཆགས་ཀྱི་མ་རེད། སོ་ཨརྠི་སནྡར་ཤ་ན་སྟྷཱ་ན་སྟྷི་ཏསྱཱ་ཐ་མ་ཧཱི་པ་ཏེ། པུཏྲ་རཱུཔୈశ్ച་తుརྦྷི་སྟୈར་ནྱསྟོঽགྲེ་མཱཉ་ཅི་ཀཱརྤི་ཏཱ། ས། ད་ཡང་བསྐྱར་ད་གིན་ཚང་མ་རྣམ་དབྱེ་དང་པོ་ད་ས། ས་ཨིནྡྲ། ས་བྲ་མ་ན་ཀིརྟི་ཨིནྡྲ། བྲམ་ཟེ་གི་གཟུགས་སུ་ཡོད་པའི་གི་བརྒྱ་བྱིན་དེ་ས། ལེགས་སྦྱར་དེ་དཔེ་སྟབས་བདེ་པོ་རེད། ལེགས་སྦྱར་གྱི་གོ་བ་ལེན་སྟངས་དེ་རྣམ་དབྱེ་ཁོ་རང་གི་ངོས་ནས་གོ་བ་བསྟན་ལེགས་ཀྱི་རེད། ས། དེ་རྣམ་དབྱེ་དང་པོ་ཚང་མ་མཉམ་དུ་ཁྱེར་ལེན་ཙམ་པ་ཁོ་གང་ཡིན་པ་ཏག་ཏག་ཧ་གོ་ཚར་ར། ས་མཱཉ་ཅི་ཀཱ་ཨརྤི་ཏཱ། དེ་ཁྲི་ལ་བཞག་ཡོད་རེད། ད་ཁོ་སླེབས་དུས་ཙམ་པ་ཁོ་རང་ད་ཁྲི་གཅིག་སྒང་ལ་བསྟན་འདི་ར། སི་ཊེ་ཅར་ད་དེང་སང་ཡིན་ན་སི་ཊེ་ཅར་རེད་བ། ཁྲི་ལབ་ན། ཁོ་རང་ད་ཅིག་ཁྱོག་ནང་ལ་ད་བཞག་བསྡད་པ་དེ་འདྲའི་གི་བརྒྱ་བྱིན་གྱི་རྣམ་པ་ལ་ཡོད་པའི་བརྒྱ་བྱིན་དེ། བྲམ་ཟེ་གི་རྣམ་པ་ལ་ཡོད་པའི་བརྒྱ་བྱིན་དེ། ས་མན་ཅི་ཀ་ཨརྤི་ཏ་ཨིནྡྲ། ག་བ་ལ་བཞག་རེད། མ་ཧི་པ་ཏེ་ཨ་གྲེ་ནས་ད། མ་ཧི་པ་ཏེ་ས་བདག་རྒྱལ་པོ་དེ་གི་ཨ་གྲེ་མདུན་དུ། རྒྱལ་པོ་དེ་གི་མདུན་ལ་ནས་ད་བཞག་པ་རེད། ས་མན་ཅི་ཀ་ཨརྤི་ཏ་ཨིནྡྲ། མ་ཧི་པ་ཏེ་ཨ་གྲེ་ནས་ད། སུས་བཞག་པ་རེད་ལབ་ན། པུཏྲ་རཱུ་པའི་ཅ་ཏུར་བྷི། ཁོ་བུ་ཡི་གི་གཟུགས་ལ་ཡོད་པའི་གི་ཨ་ནི་མི་ཞིག་ད་བུ་འདི་ན་བུ་ཞིག་གི། བུ་གི་རྣམ་པ་ལ་ཡོད་པའི་གི་སྐྱེ་བོ་ཞིག་གི་ཨ་ནི་སྐྱེ་བོ་བཞི་པོ་དེ་ཡིན། ཅ་ཏུར་བྷི། པུཏྲ་རཱུ་པའི། དེ་ཡིན། ས་མན་ཅི་ཀ་ཨརྤི་ཏ་ཨིནྡྲ་ནས་ད་ག་བ་ལ་བཞག་པ་རེད། མ་ཧི་པ་ཏེ་ཨ་གྲེ། ད་ཡང་བསྐྱར་མ་ཧི་པ་ཏེ་དེ་རྣམ་དབྱེ་དྲུག་པ་རེད་དོ། འདིའི་ཚེ་རྣམ་དབྱེ་དྲུག་པ་ཡིན་པ་ག་རེ་ཡོད་རེད། ཨར་ཐི་སན་དར་ཤ་ན་སི་ཐ་ན་སི་ཐི་ཏ་སྱ་རྣམ་དབྱེ་དྲུག་པ་ཡོད་རེད། དོ་རྣམ་དབྱེ་དྲུག་པ་དང་མཉམ་དུ་ཚུར་ལེན་གྱི་ར་ཡ། ད་རྒྱལ་པོ་དེ་ལ་ཁྱད་ཆོས་ག་རེ་བྱས་རེད། ཨར་ཐི། ཨར་ཐི་དེ་ད་སློང་མོ་བ་ལ་གོ་རེད། སློང་མཁན་རྣམས་ཀྱི། སན་དར་ཤ་ན་སློང་མཁན་ལྟ་ཡ་གི་ཆེད་དུ། ཨིས་ཐ་ན་སློང་མཁན་ལྟ་ཡ་གི་ས་ཆ་འདི། ད་ཁོ་རང་ད་སློང་མཁན་སོ་སོ་སླེབས་ཤག་ལྟ་ཡ་གི་ས་ཆ་འདི་ལ་གནས་པ་གནས་བསྡད་མཁན་རྒྱལ་པོ་དེ་གི་མདུན་ལ་བཞག་པ་རེད། ཨར་ཐི་སན་དར་ཤ་ན་ཨིས་ཐ་ན། ཨིས་ཐི་ཏ་སྱ། མ་ཧི་པ་ཏེ་ཨ་གྲེ་ནས་ད། ཨ་ཐ། ཨ་ཐ་དེ་ནས་ལ། དེ་ནས་ཨ་ནི་ཁྲིའུ་ལ་འཁོད་པ། ཁྲིའུ་ལ་ཡོད་པའི་གི་བརྒྱ་བྱིན་དེ་ཨ་ནི་བུ་བཞི་པོ་གི། བུ་བཞི་པོ་དེ་གི། བུ་བཞི་པོ་དེ་རྣམས་ཀྱིས་ཨ་ནི་སློང་མོ་བ་ལྟ་ཡ་གི་ས་ཆ་ལ་བསྡད་པའི་ཨ་ནི་རྒྱལ་པོ་དེ་གི་མདུན་ལ་བཞག་པ་རེད། སོར་ཐི་སན་དར་ཤ་ན་སི་ཐ་ན་སི་ཐི་ཏ་སྱ་ཨ་ཐ་མ་ཧི་པ་ཏེ། པུཏྲ་རཱུ་པའི་ཅ་ཏུར་བྷི་སྟེ་ནས་ཏོ་གྲེ་མན་ཅི་ཀ་ཨརྤི་ཏ། དེ་ནས་ས་བདག་སློང་བ་རྣམས། ཡང་བསྐྱར་དེ་ལ་སློང་བ་བྲིས་ར་མ་ཤེས། སློང་བ་པོ་འདྲ་བོ་བྲིས་ཡོད་མ་རེད། ད་འདི་བོད་སྐད་ཀྱི་ཚིག། བོད་སྐད་ནས་གོ་བ་ལེན་སྟངས་དེ་ང་ཚོ་གི་ཨིན་ཇི་བྱས་ན་སྦྱངས་ན་གཅིག་བྱས་ན་གོ་བ་ལེན་ལ་ཁྱད་པར་ཆགས་ཡ་གི་རེ་བ་འདུག་དེ་ནས་ས་བདག་སློང་བ་རྣམས། ལྟ་ཕྱིར་འདུན་སར་འཁོད་པ་དེ། ད་འདི་ལ་འདུན་ས་ཨིས་ཐ་ན། ལྟ་ཕྱིར་འདུན་ས། སན་དར་ཤ་ན་ཨིས་ཐ་ན་དེ་ལྟ་བའི་འདུན་པ་རུ་བྲིས་འདུག་ལྟ་ཕྱིར་འདུན་ས། ས་ཆ་ལ་འདུན་ས་ལབ་ཚིག་དེ་བེད་སྤྱོད་བཏང་འདུག་ལྟ་ཕྱིར་འདུན་སར་འཁོད་པ་དེ། མདུན་དུ། ལྟ་བའི་ཆེད་དུ་འདུན་ས་ལ་འཁོད་པའི་གི་རྒྱལ་པོ་དེ་ཡིས། ས་བདག་དེ་ཡིས། སྔོན་ཆད་ས་བདག་དེ་མར་འོག་ལ་ཁྱེར་ན་ཡག་པོ་འདུག་དེ་ནས་ས་བདག་སློང་བ་རྣམས་ལྟ་ཕྱིར། ད་བོད་སྐད་ལ་ད་ས་བདག་དེ་ཨ་ནི་སློང་བ་པོ་ལྟ་ཡ་གི་ཆེད་དུ་འདུན་ས་ལ་འཁོད་པ་དེ་གི་ལ་ནས་ད་བོད་སྐད་ལ་བོད་སྐད་ཀྱི་བྲིས་སྟངས་དེ་ཡང་ཡར་མར་ཁྱེར་ནས་བཞག་འདུག་ད་ལེགས་སྦྱར་གྱི་ཚིག་ནང་བཞིན་བོད་སྐད་ལ་ཚིག་དེ་ཡོད་རེད། ཡིན་ནའི་ཁོ་སྒྲོམ་གཞིའི་བྲིས་སྟངས་དེ་ལེགས་སྦྱར་ནང་རྩ་བ་ནས་བསྡད་ཀྱི་ཡོད་མ་རེད། དེ་ཐུབ་ཡོད་མ་རེད། དེ་ནས་ས་བདག་སློང་བ་རྣམས་ལྟ་ཕྱིར་འདུན་སར་འཁོད་པ་དེ་མདུན་དུ། བུ་གཟུགས་བཞི་པོ་དེས། དེ་ནི་ཁྲི་ལ་བཞག་སྟེ། ཁྲི་ལ་བཞག་པ་དེ་མན་ཅི་ཀ་ཨརྤི་ཏ་ཡང་བཀོད་པ་བཞག་པ་རེད། ནས་ད་ལ་སི་བྱ་དོ། ད་འདི་ལ་འཁོད་གཅིག་དེ་ཨིས་ཐི་ཏ་ཡོད་རེད། འདི་བཀོད་དེ་ག་རེ་རེད། ནས་ད་ཡོད་རེད། ཏམ་དྲིཤྟྭ་བྷ་ཡ་ས་བེ་ཤ་བི་ཤ་མ་ཀླེ་ཤ་བི་ཧྭ་ལམ་ནིཤ་ཀུ་ནི་ཏ་ན་ན་ཝ་ནོ་ཇ་ནོ་བྷུད་མི་ལི་ཏེག་ཆ་ན། ད་དེ་བོད་སྐད་བསྒྱུར་དེ་ཡང་ཏོག་ཙམ་སྟབས་མ་བདེ་བ་རུ་རེད་ཤག་ར། ཨ་ནི་ལེགས་སྦྱར་དེ་ཡང་ཏོག་ཙམ་ཁག་པོ་འདུག་ད་ངེད་ཀྱིས་ད་བོད་སྐད་བསྒྱུར་འདི་ལ་གཞི་བཞག་ཨ་ནི་ལེགས་སྦྱར་གྱི་འདི་ལ་ད་ཙམ་པ་གོ་བ་ག་འདྲ་རུ་སླེབས་ཀྱི་འདུག་ང་རང་གིས་ཡང་གཅིག་འབད་བརྩོན་བྱས་ནས་བྲིས་ཡིན་ར། ལེགས་སྦྱར་ཁོ་ན་བྱས་ཙམ་པ་གོ་བ་འདི། དང་པོ་ད་མི་སྡུག་ཆ་ལུགས་ལབ་ཡ་འདི་གི་ད་འཁྲུལ་ཡ་གི་ཉེན་ཁ་ཆེན་པོ་ཆགས་ཡ་གི་ཉེན་ཁ་འདུག་གཅིག་ག་ཅི་ན་ཆ་ལུགས། ཆ་ལུགས་འདི་ད་ཧོ་པ་ད་ཙམ་པ་ལ་བེ་ཤ་འདི་ཆ་ལུགས་ཡིན་ས་རེད་བསམ་བསམ་འགྲོ་གི་འཁྲུལ་ཡ་ཉེན་ཁ་གཅིག་ཡོད། དངོས་གནས་བྱས་ན་ད་འདི་ཕལ་ཆེར་མ་རེད་ཤག་བསམ་གྱི་འདུག་ར། འོ་ན་འདི་རེད་བསམ་གྱི་འདུག་ངས་ལྟ་ན། འཚེ་བའི་ཤུགས་ཀྱིས་མི་བཟད་པ། ཉོན་མོངས་གྱིས་འཁྲུགས་དེ་མཐོང་ནས་ལ། ད་དེ་བྲམ་ཟེ་གི་གཟུགས་སུ་འཁོད་པའི་གི་ནི་བརྒྱ་བྱིན་དེ་མཐོང་ནས། བརྒྱ་བྱིན་དེ་ག་རེ་ཆགས་རེད། ཉོན་མོངས་ཀྱིས་འཁྲུགས་པ། ཉོན་མོངས་སྡུག་བསྔལ་གྱིས་འཁྲུགས་བསྡད་པ། ནི་ག་རེ་གི་སྡུག་བསྔལ་རེད། ཁོ་ལ་ད་ཅིག་སེམས་ཅན་གྱི་གནོད་པ་སྐྱེལ་བ་ཡིན་ཙང་འཚེ་བ་གི་ཤུགས་ཡོད་རེད། འཚེ་བ་བྱེད་པའི་གི་ཤུགས་འདི་གིས་དཔེ་སྡུག་བསྔལ་བ། དེ་འདྲའི་གི་བརྒྱ་བྱིན་བྲམ་ཟེ་གི་གཟུགས་སུ་སླེབས་པ་དེ་མཐོང་ནས། ཨ་ནི་སྐྱེ་བོ་འདི་ཚོ་མི་འདི་ཚོ་ཚང་མ་ད་ཨ་ནི་གང་ཡང་ལབ་མ་ཐུབ་པ། ཨ་ནི་མིག་ཏུ་ཨ་ནི་ཟུམ་པར་གྱུར་པ་ལ་ཨིན་འགྲོ་ཆགས་ཀྱི་འདུག་ཏམ་དྲིཤྟྭ་དེ་མཐོང་ནས། ཏམ་འདི་རྣམ་དབྱེ་གཉིས་པ་རེད་དོ། ད་འདི་ལ་རྣམ་དབྱེ་གཉིས་པ་ག་རེ་རེད། བྷ་ཡ་ས་བེ་ཤ་བི་ཤ་མ་ཀླེ་ཤ་བི་ཧྭ་ལམ་རྣམ་དབྱེ་གཉིས་པ་རེད། ད་ཁྱད་ཆོས་གཅིག་ཆགས་རེད། ག་རེ་ད་ཁྱད་ཆོས་ག་རེ། བྷ་ཡ་ས། བྷ་ཡ་ས་འདི་ད་འཚེ་བ་ལ་གོ་ན་ཏག་ཏག་འདི་དོ། བྷ་ཡ་ས། བྷ་ཡ་ས། ཨ་ཝེ་ཤ། བི་ཤ་མ། ཀི་ལེ་ཤ། བི་ཧྭ་ལ། བི་ཧྭ་ལ་འདི་འཁྲུག་པ། ཅིག་གང་ཡང་བྱེད་མ་ཐུབ་པ་ཡིན་ན་མནར་བ་གི་དོན་དག་རོ། ཀི་ལེ་ཤ་བི་ཧྭ་ལ། བི་ཤ་མ་མི་བཟད་པའི་གི་ཨ་ནི་སྡུག་བསྔལ་གྱིས་མནར་བ། འདི་ཡང་ག་རེ་ཤ། བ་ཧི་ཤ་ས་ཨ་ཝེ་ཤ། བ་ཧི་ཤ་འདི་འཚེ་བ་ལ་གོ་དགོས་རེད། འཚེ་བའི་གི་ཤུགས། འཚེ་བའི་གི་ཤུགས་ཀྱིས་ཨ་ནི་སྡུག་བསྔལ་མི་བཟད་པའི་གི་འཁྲུག་བསྡད་པ་དེ་མཐོང་ནས། ད་མི་དེ་ཚོ་ག་རེ་ཆགས་རེད། སྐྱེ་བོ་ཇ་ན་མི་ཚང་མ་ག་རེ་ཆགས་རེད། ནི་ཤ་ཀུ་ནི་ཏ། ཨ་ན་ན་ཝ་ན། ནི་ཤ་ཀུ་ནི་ཏ་སྒྲ་མེད་པ། ད་འདི་ལ་བོད་སྐད་ལ་སྒྲ་མེད་པ་བྲིས་ད་ནི་ཤ་ཀུ་ནི་ཏ་ཏག་ཏག་རེད་དོ། ཨ་ན་ན་གདོང་པ། མི་གི་གདོང་པ་འདི་ཚང་མ་ག་རེ། ཇ་ན་མི་རེད། མི་གི་ཚོགས་པ་འདི་ག་རེ་ཆགས་རེད། ཇ་ན་ཝ་ན་འདི་ཕལ་ཆེར་ཚོགས་པ་ལ་གོ་གི་ཡོད་ས་རེད་འདི། ཚོགས་པ་ལ་གོ་གི་འདུག་ར། ཡིན་ནའི་ད་ངེད་ཀྱི་འཆི་མེད་མཛོད་ནང་ལ་ཝ་ན་གི་འདི་བེད་སྤྱོད་བཏང་འདུག་མི་ལྟ་ཙམ་པ་ངས་རག་མ་སོང་ར། ཡིན་ནའི་སྤྱིར་བཏང་ཝ་ན་འདི་ཚོགས་པ་ལ་གོ་གི་འདུག་ནི་ཤ་ཀུ་ནི་ཏ་ཨ་ན་ན་ཝ་ན། ཇ་ན་ཇ་ན་སྐྱེ་བོ། སྐྱེ་བོ་ག་རེ་ཡོད་རེད། ཨ་ནི་ནི་ཤ་ཀུ་ནི་ཏ་ཨ་ན་ན་ཝ་ན། གདོང་པ་གི་ཚོགས་འདི་ཚང་མ་ག་རེ་ཆགས། ཨ་ནི་མར་སྒུག་བསྡད་པ་དང་ཡང་ན་ནི་ཤ་ཀུ་ནི་ཏ་སྒྲ་མེད་པ། སྒྲ་མེད་པ་སྒྲ་མེད་པའི་གི་ཨ་ནི་གདོང་པའི་གི་ཚོགས་དང་ལྡན་པའི་གི་སྐྱེ་བོ་ཆགས་པ་རེད། མི་ལི་ཏེ་ཁྱ་ན་མིག་ཟུམ་པ་དང་བཅས་པ་ཆགས་རེད། མི་བཟད་ཉོན་མོངས་ད་བོད་སྐད་ལ་ག་རེ་རེད། མི་བཟད་ཉོན་མོངས་རྣམ་འཁྲུགས་ཤིང་། ད་མི་བཟད་ཉོན་མོངས་རྣམ་འཁྲུགས་འདི་ལ་ད་བི་ཤ་མ་ཀི་ལེ་ཤ་བི་ཧྭ་ལ་ཚིག་ཏག་ཏག་རག་གི་རེད། ཡིན་ནའི་ད་མི་སྡུག་ཆ་ལུགས་ལ་མཐོང་གི་ཡོད་མ་རེད། ད་འགྲོ་ན་ད་བ་ཧི་ཤ་ས་ཝེ་ཤ་མ་གཏོགས་འགྲོ་ས་ཡོད་མ་རེད། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ད་འདི་ལ་ག་རེ་བྲིས་རེད། འཚེ་བའི་ཤུགས་ཀྱིས་མི་བཟད་པ། ཉོན་མོངས་ཀྱིས་འཁྲུགས་དེ་མཐོང་ནས་འདི་མར་བཅོས་རེད། སྐྱེ་བོ་གཞན་གྱི་ཚོགས་རྣམས་ནི། སྒྲ་མེད་མིག་ནི་ཟུམ་པར་གྱུར། ད་འདི་ལ་དཔེར་ན་གསོད་པ་དང་འཚེ་བ་བྱེད་པ་ལ་བ་ཧི་ཤ་ས་ལ་ཚིག་འདི་བེད་སྤྱོད་བཏང་ཡོད་རེད། དཔེར་ན་ད་ང་ཚོ་ལ་དགོས་ཡ་ཚིག་འདི་འདི་ལ་ཡོད་རེད་དེ། བི་ཤ་ཤ་ལ་ཚིག་ནས་བི་ཤ་ཤ་ནས་བ་ཧི་ཤ་ས་ཆགས་ར། ག་རེ་ཟེར་ན་སཾ་སྐྲྀཏ་ལ་ཤ་ཤ་ལ་དེ་ཕལ་ཆེར་འཚེ་བ་བྱེད་པའི་དོན་ལ་གོ་གི་འདུག་དཔེར་ན་ནྲི་ཤང་ས། མི་ལ་འཚེ་བ་བྱེད་པ་ལ་ནྲི་ཤང་ས་ལ་ཚིག་འདི་བེད་སྤྱོད་བཏང་འདུག་མདོར་ན་བི་ཤ་ཤ་ན་འདི་ལ་ཡང་ག་རེ་བི་ཤ་ཤ་ན་འདི་རྣམ་པར་དག་པ། མདོར་ན་འཚེ་བའི་གི་དོན་ལ་འཇུག་གི་རེད། འཚེ་བ་དང་གསོད་པ་དང་འདི་ལ་ད་འདི་ཚང་མ་གསོད་པའི་གི་སྐད་དུ་མིང་གི་རྣམ་གྲངས་ལ་ག་རེ་ཟེར་རེད། པར་མ་ཨ་པ་ནམ། ནིར་བར་ཧ་ནམ། ནི་ཀ་ར་ནམ། བི་ཤ་ར་ནམ། པར་བ་ས་ནམ། པ་ར་ས་ནམ། ནི་ཤུ་ད་ནམ། ནི་ཧིང་ས་ནམ། སང་གྱ་པ་ནམ། ནི་གྲན་ཐ་ནམ། དེ་ནས་ཨ་པ་ས་ནམ། ནི་སྟར་ཧ་ནམ། ནི་ཧ་ན་ནམ། ཆ་ན་ནམ། དེ་ནས་བི་ཤ་ཤ་ནམ། ད་བི་ཤ་ཤ་ནམ་བི་ཤ་ས་འདི་ད་བ་ཧི་ཤ་ས་ཆགས་ཀྱི་ར། འདི་ཡིན་ན་ཏག་ཏག་འདི་བསམ་སོང་ར། ཏམ་དྲིཤ་ཏྭ་བ་ཧི་ཤ་ས་ཝེ་ཤ། བི་ཤ་མ་ཀི་ལེ་ཤ་བི་ཧྭ་ལམ། ནི་ཤ་ཀུ་ནི་ཏ་ཨ་ན་ན་ཝ་ནོ། ཇ་ནོ་བྷུ་ཏ་མི་ལི་ཏེ་ཁྱ་ན། ད་འདི་ཡང་འདི་ཤོ་ལོ་ཀ་འདི་ཡང་དཔེ་ལྕགས་སྲིན་པོ་ཞིག་ཆགས་ཀྱི་འདུག་ཀྱང་འགྲེལ་བཤད་རྒྱག་དཔེ་ཁག་པོ་ཆགས་ཀྱི་འདུག་ས་ཀམ་པ་བི་ཧྭ་ལམ། ཝག་ཆོ་མུཀ་ཏ། ད་འདི་ཝག་ཆོ་རང་ཡིན་རེད་པ། འདི་ཚང་མ་ལ་ཝག་ཆོ་རང་རེད་དོ། ཝག་ཆོ་མུཀ་ཏ་མུད་དམ་ཡ་དག་ཆི་ནམ། བུ་ཇམ་ཇ་ག་ད་བུ་པ་ལམ། བེ་ཐ་ཤི་ཐི་ལི་ཏག་ཆ་ར། ད་འདི་ངས་ཀྱང་སྟབས་བདེ་བོ་བྱས་ནས་ཨིན་ཇི་བསྒྱུར་རེད། ཁོ་ལེགས་སྦྱར་དང་ཏག་ཏག་བསྡད་ཀྱི་ཡོད་པ་འདི་ནི་ཞིག་བཟོ་ར། གདུང་བས་ཡི་གེ་ལྷོད་གྱུར་པ། དེ་ཡིས་ལག་པ་གཡས་པ་ནི། བྲང་ལས་བླངས་ཤིང་འདར་བས་འཁྲུགས། བརྐྱངས་ནས་ས་སྐྱོང་ལམ་མེར་བ་ཨིན་འགྲོ་བྲིས། འདི་མ་གཏོགས་ཏག་ཏག་གོ་བ་ཡག་པོ་ཙམ་སླེབས་ཀྱི་མི་འདུག་ས། ད་བརྒྱ་བྱིན་དེ། བྲམ་ཟེ་གི་རྣམ་པ་ལ་ཡོད་པའི་བརྒྱ་བྱིན་དེ། བརྒྱ་བྱིན་དེ་ག་རེ་བྱས་པ་རེད། ཨ་ནི། བུ་པ་ལམ་ཇ་ག་ད་དེ་གིས་ཨ་ནི་ས་སྐྱོང་ལ་ལབ་པ་རེད། ད་ས་འདི་རྣམ་དབྱེ་དང་པོ་ཡིན་པ་རེད་ཟེར་འདི་ལ་ག་རེ། བེ་ཐ་ཤི་ཐི་ལི་ཏག་ཆ་ར། གདུང་བ། བེ་ཐ་གནོད་པ། གདུང་བ། གནོད་པའི་གི་སྡུག་བསྔལ་གྱི། ཤི་ཐི་ལི་ཏ་ཨག་ཆ་ར། ཤི་ཐི་ལི་ཏ་ནི་ཨག་ཆ་ར་ནི་ཡ་སི་ཡ་ས། ཤི་ཐི་ལ་ཨག་ཆ་ར་ལ་ཡ་ཆ་ར། བེ་ཐ་ཡ་བེ་ཐ་ཡ་ཤི་ཐི་ལི་ཏ་ནི་ཨག་ཆ་ར་ནི་ཡ་སི་ཡ་ས། བེ་ཐ་ཤི་ཐི་ལི་ཏག་ཆ་ར། གནོད་པའི་སྡུག་བསྔལ་གྱི་ངོས་ནས་ནི་ཡི་གེ་འདི་ཚང་མ་ཡི་གེ་ལབ་ས་ཚིག་ལ་གོ་ན་ཁྱད་པར་མི་འདུག་ཡི་གེ་ཚང་མ་ནི་འཁྲུགས་བསྡད་མཁན་ནི་ལྷོད་པ་དེ་འདྲས་ཀྱི་ནི་བྲམ་ཟེ་དེ་ཡིས། ཀམ་པ་བི་ཧྭ་ལམ། ད་འདི་བོད་སྐད་ཀྱི་བསྒྱུར་དང་འདི་ཚང་མ་བསམ་བཏང་ནས་ད་ངེད་ཀྱིས་འདི་གཅིག་བཟོ་ཡ་ར། ཝ་ཅོ་མུཀ་ཏམ། དག་ཆི་ནམ་བུ་ཇམ། ཨུ་དམ་ཡ། དག་ཆི་ནམ་བུ་ཇམ། ལག་པ་གཡས་པ། ལག་པ་གཡས་པ་དེ་བཀྱག་རེད། ལག་པ་གཡས་པ་དེ་ག་རེ་ལབ་ན་ད་ཁོ་ཀམ་པ་བི་ཧྭ་ལམ། ད་ཀམ་པ་བི་ཧྭ་ལམ་འདི་ད་འདི་ལ་ཁྱད་འདི་ཚང་མ་ད་ཁྱད་ཆོས་ཁྱད་ཆོས་བཟོ་ན་མ་གཞི་ད་གོ་ཡ་མི་འདུག་ཡང་ན་ནི་ངས་ཁ་སང་བསམ་བློ་བཏང་ནས་ཡང་ན་འདི་ཝག་ཆོ་གི་ཚབ་ལ་ཡང་ན་ཝ་ཅོ་ཡིན་ན་བསམ་ནས་འདི་ཡི་བསྡད་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་ཅི་ན་ཝ་ཅོ་མུཀ་ཏ་ལབ་ན་མུཀ་ཏ་འདི་ཡང་སྦྱར་ཐུབ་ཀྱི་ཡོད་མ་རེད། ཝ་ཅ་འདི་ན་པུང་ས་ལིང་རེད། ཨ་ནི་ཝ་ཅོ་མུཀ་ཏ་སླེབས་ཐུབ་ཡ་ཁོ་ན་ཡོད་མ་རེད། འདི་ཡིན་ཙང་ཕལ་ཆེར་འདི་ཚང་མ་ད་བུ་ཇ་གི་ཁྱད་ཆོས་འདྲ་བོ་བཞག་ན་ཏོག་ཙམ་བསྡད་ཀྱི་ཡོད་པ་རེད་དོ། ངས་རྒན་ལགས་ལ་སྐད་ཆ་དྲིས་དྲིས་ལ་ལན་འགྲོ་འབྱོར་མ་སོང་། དེ་ནས་བྱེད་ཡ་ཡོད་མི་འདུག་ད་ང་རང་གིས་བཟོ་ཡ་རེད་དོ། ཀམ་པ་བི་ཧྭ་ལམ་ཝག་ཆོ་མུག་ཏམ་དག་ཆི་ནམ་བུ་ཇམ་ཨུ་དམ་ཡ། བུ་པ་ལམ་ཇ་ག་ད། དེ་ཨ་ནི་བྲམ་ཟེ་དེ་བེ་ཐ་ཤི་ཏི་ལི་དག་ཆ་ར་ཨ་ནི་སྡུག་བསྔལ་གྱི་ཨ་ནི་ཡི་གེ་འཁྲུགས་བསྡད་པ། སྡུག་བསྔལ་གྱི་དོན་ན་སྐད་ཆ་ཡག་པོ་བཤད་མ་ཐུབ་པ་དེ་གིས་ཨ་ནི་ཀམ་པ་བི་ཧྭ་ལམ་ནི་ཁོ་རང་གཟུགས་པོ་འདར་གྱི་རེད། གཟུགས་པོ་འདར་ནས་འཁྲུགས་བསྡད་པ། གཟུགས་པོ་འདར་ནས་ངན་པའི་གི་ལག་པ་གཡས་པ་དེ་འདི་ཝག་ཆོ་མུག་ཏམ་ད་ཕལ་ཆེར་བྲང་ཁ་ནས་ཡར་ལངས་ནས་ལབ་ཡ་གི་དོན་དག་ཨིན་འགྲོ་ཞིག་བྱས་ན་སླེབས་ཀྱི་ཡོད་པ་འགྲོ་འདུག་འདི་བསམ་ནས་ད་ཝག་ཆོ་མུག་ཏམ་དང་ཁྱད་པར་ཡོད་ས་མ་བསམ་སོང་ར། ཨ་ནི་བྲང་ཁ་ནས་ལེན་ནས་ལག་པ་བརྐྱངས་ནས་ཨ་ནི་ས་བདག་ལ་ལབ་པ་རེད། ད་འདི་ལ་བོད་སྐད་ལ་ཚིག་ག་ལ་ཚང་མ་ཡོད་རེད་དེ། འདར་བས་འཁྲུགས་ཤིང་བརྐྱངས་པ་ཡི། འདར་བས་འཁྲུགས་པ་ལ་དེ་ཀམ་པ་བི་ཧྭ་ལ་རེད་དོ། འདར་བས་འཁྲུགས་པ། ད་བརྐྱངས་པ་དེ་ཨུ་དམ་ཡ་དེ་མ་གཏོགས་འགྲོ་ས་ཡོད་མ་རེད། དཔུང་པ་གཡས་པ་ད་ལག་པ་གཡས་པ་དེ་ན་ཁྱད་པར་མི་འདུག་བུ་ཇ། དཔུང་པ་གཡས་པ་དེ་ཡར་བསླང་བ་ལ་སོགས་ད་དེ་ལ་བསླང་བ་དེ་ཨུ་དམ་ཡ་དེ་འདི་རེད། ད་དེ་ནས་འདི་ལ་ཝག་ཆོ་དེ་ཏག་ཏག་སླེབས་ཀྱི་མི་འདུག་འདི་འཛའ་ད་འདི་འོག་ལ་ག་ཅི་རེད། ཨ་ནི་བྲང་ལས་བསླངས་པ་ལ་ནས་མ་སྦྱར་རེད། བརྐྱངས་པ་དེ་ཨུ་དམ་ཡ་དེ་རང་བཞག་ན་ཡག་པོ་འདུག་བུ་ཇམ་དེ་ནི་ཏག་ཏག་བཞག་འདར་བས་འཁྲུགས་ཤིང་བརྐྱངས་པ་ཡིས། ཨ་ནི་དཔུང་པ་གཡས་པ་བསླངས་བྱས་ནས། གདུང་བས་ཡི་གེ་བྲལ་བའི་ཚིག་ད་ཤི་ཏི་ལ་ཤི་ཏི་ལ་དེ་བྲལ་བ་འདྲ་བོ་བྲིས་འདུག་ཡི་གེ་བྲལ་བའི་ཚིག་ད་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་སོང་ར། འདི་ཡིན་ཙང་ད་གདུང་བས་ཡི་གེ་ལྷོད་གྱུར་པ། གདུང་བས་ཀྱི་དོན་ལ་ཚིག་ཡི་གེ་ལ་ཚིག་ལ་གོ་ན་ཁྱད་པར་མི་འདུག་གདུང་བས་ཀྱི་ཡི་གེ་ལྷོད་བསྡད་པ་གི་བྲམ་ཟེ་དེ་ཡིས་ལག་པ་གཡས་པ་དེ་ལག་པ་གཡས་པ་དེ་ག་ནས་ཆགས་རེད། བྲང་པ་ནས་བསླངས། ཨ་ནི་འདར་བས་ཀྱི་འཁྲུགས་བྱས་པ་དེ་འདྲ་གི་ལག་པ་གཡས་པ་དེ་བརྐྱངས་ནས་ས་སྐྱོང་ལ་ལབ་པ་རེད། ད་དང་པོ་ས་སྐྱོང་ལ་ག་ལབ་རེད། ཨ་ནི་བྲམ་ཟེ་དེ་གིས། སྭསྟི་ཏུಭ്ཡམ་མ་ཧི་པ་ཏེ། བར་མ་ནོ་ཧ་མི་མམ་དཱ་ཤམ། ཏི་བྲ་པཱ་པ་ཨི་བ་པྲཱབྟ། པཤྱ་མམ་ཀ་རུ་ཎ་ནི་དྷེ། སྭསྟི་ཏུಭ്ཡམ་མ་ཧི་པ་ཏེ། ཡང་བསྐྱར་ད་འབོད་སྒྲ། ཧེ་མ་ཧི་པ་ཏེ། ཀྱེ་ས་བདག་ཀྱེ་ས་བདག་ཏུಭ്ཡམ་སྭསྟི། ད་ཁྱེད་རང་བདེ་ལེགས་སུ་གྱུར་ཅིག་ད་ཁྱོད་རང་བདེ་ལེགས་སུ་གྱུར་ཅིག་ལབ་སོང་། སམ་སྐྲྀཏ་བྲིས་ཙམ་པ་ལ་ཏུಭ്ཡམ་སྭསྟི་མ་གཏོགས་བྲིས་ཡ་ཡོད་མ་རེད། ད་ནམ་རྒྱུན་ང་ཚོ་འདི་ཡོངས་གྲགས་ར་ལེགས་སྦྱར་ལ་རྣམ་དབྱེ་བཞི་པ་ཐོབ་དུས་ཙམ་པ་ལ་ན་མ་སྭསྟི་སྭཱ་ཧཱ་སྭ་དྷ་ཨ་ལ་མོ་ཤ་ཡོ་ག་ཅ། འདི་མདོ་འདི་ད་དཔེ་སྐད་གྲགས་ཆེན་པོ་ར་ཡ། འདི་མེད་ན་ད་ང་ཚོ་གི་ག་དུས་ནས་འདི་ག་རེ། ཁྱིམ་སི་ཏུ་འགྲེལ་ཆེན་ནང་ལོགས་ལ་ད་རྣམ་དབྱེ་གཉིས་པ་རྣམ་དབྱེ་བཞི་པ་གི་རྩ་བ་ཡོད་ཙམ་ལ་ཚིག་འདི་དྲང་གི་ར། ན་མ་སྭསྟི་སྭཱ་ཧཱ་ཨ་ལ་མོ་ཤ་ཡོ་ག་ཅ། ད་ཏུಭ്ཡམ་སྭསྟི། ཁྱེད་རང་ལ་བཀྲ་ཤིས་པར་གྱུར་ཅིག་ཨ་ཧམ་བྲཱ་མ་ཎ། བྲམ་ཟེ་ང་། ཨི་མམ་དཱ་ཤམ་པྲཱབྟ། རྣམ་དབྱེ་དང་པོ་རྣམ་དབྱེ་གཉིས་པ་བྱ་ཚིག་བྲམ་ཟེ་ང་གནས་སྟངས་འདི་འདྲ་ཞིག་ལ་སླེབས་སོང་། ཐུག་སོང་། གནས་སྟངས་ཨིན་འགྲོ་ཆགས་སོང་། ག་རེ་འདུག་ཏི་བྲ་པཱ་པ་ཨི་བ་པྲཱབྟ། དཔེར་ན་དཔེ་སྡིག་པ་ཆེན་པོ་ཡིན་མཁན་ནང་བཞིན་ང་ཨ་ནི་གནས་སྟངས་འདི་འདྲ་ཞིག་ལ་སླེབས་སོང་། འདི་ཡིན་ཙང་། ཨ་ཧམ་བྲཱ་མ་ཎ་ཏི་བྲ་པཱ་པ་ཨི་བ། སྡིག་པ་ཆེན་པོ་དང་ལྡན་པ་ནང་བཞིན་ང་བྲམ་ཟེ་ང་འདི། ཏི་བྲ་པཱ་པ་བྲཱ་མ་ཎ་ཨ་ཧམ། ཨ་ཧམ་ཏི་བྲ་པཱ་པ་བྲཱ་མ་ཎ། ཏི་བྲ་པཱ་པ་ཨི་བ་བྲཱ་མ་ཎ་འདི་ཡག་ས་རེད། ཏི་བྲ་པཱ་པ་ཨི་བ་བྲཱ་མ་ཎ་ཨི་མམ་དཱ་ཤམ་པྲཱབྟ། འདི་ཡིན་ཙང་ང་ལ་ཁྱེད་རང་གིས་ལྟ་རོགས་བྱས། ཧེ་ཀ་རུ་ཎ་ནི་དྷེ། ཀྱེ་ཨ་ནི་སྙིང་རྗེ་གི་གཏེར། རྣམ་དབྱེ་བརྒྱད་པ་ལ། ཧེ་ཀ་རུ་ཎ་ནི་དྷེ། མམ་པཤྱ། ཁྱོད་ཀྱིས་ང་ལ་ལྟོས་དང་། ས་བདག་ཁྱོད་ནི་རྒྱལ་བར་འགྱུར། བྲམ་ཟེ་བདག་ད་དེ་བྲམ་ཟེ་བདག་གིས་སྔོན་ཆད་རྣམ་དབྱེ་གསུམ་པ་བརྒྱབ་ན་ཡག་པོ་འདུག་ཨ་ན་བྲམ་ཟེ་བདག་གིས་གནས་སྐབས་འདི་མཛོ་ཁ་སྡིག་པ་བཞིན་དུ་ཐོབ། བདག་ལ་གཟིགས་ཤིག་སྙིང་རྗེ་སྟེར། བྲམ་ཟེ། འདི་བདག་འདི་བདག་ཆ་དོ། ཁྱད་མཚར་ཆ། སྔོན་ཆད་བྲམ་ཟེ་བདག་འདི་བདག་རེད་དོ་རེད། ཨ་ཧམ་ལ་ཚིག་འདི་དངོས་སུ་འདུག་འདི་སྐབས་འགར་ཡང་སྣར་ཐང་ལ་ཡང་ནོར་འཁྲུལ་མང་པོ་འདུག་ནོར་འཁྲུལ་ད། མཚུངས་དོན་གཉིས་ཀ་ཡག་པོ་བྱས་ནས་ལྟ་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་འདི་རང་རེད་ལབ་པ་བྱས་ན་དཔེ་ས་ཡ་རེད། གནས་སྐབས་འདི་མཛོ་ཁ་སྡིག་པ་བཞིན་དུ་ཐོབ། ས་བདག་ཁྱོད་ནི་རྒྱལ་བར་འགྱུར། བྲམ་ཟེ་བདག་གི་གནས་སྐབས་འདི་མཛོ་ཁ་བ་སྡིག་པ་བཞིན་དུ་ཐོབ། འདི་མཛོ་ཁ་བ་ལ་ཚིག་འདི་ལེགས་སྦྱར་ལ་དངོས་སུ་མི་འདུག་ཨི་མམ་དཱ་ཤམ་དངོས་སུ་མི་འདུག་བདག་ལ་གཟིགས་ཤིག་སྙིང་རྗེ་སྟེར། སྙིང་རྗེ་སྟེར། ཁྱེད་ཀྱིས་ང་ལ་གཟིགས་དང་། འོ་ལགས་སོ། དེ་ཡིན་དེ་ང་བཞག།